འོ་ལགས་སོ། ཚང་མ་ལ་དགོང་དྲོ་བདེ་ལེགས་ཟེར་བ། ལགས་སོ། འོ་ལགས་སོ། ཨ་ནི་འཕགས་པ་ཡུལ་འཁོར་སྐྱོང་པས་གསུངས་པའི་མདོ་ལས། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བའི་ཐབས་མཛད་ཅིང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུགས་བརྩེ་བའི་སྒོ་ནས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་པའི་ཨ་ནི་ཆོས་ཕུང་84000་གསུངས་པ་རེད། དེ་གསུང་དགོས་པའི་རྒྱུ་མཚན་དགོས་པ་ག་རེ་ཟེར་ན། ད་ང་རང་ཚོའི་རྒྱུད་ལ་ཐོག་མ་མེད་པ་ནས་འདྲིས་པའི་ཨ་ནི་ཕོངས་པར་བྱེད་མཁན། གནོད་པར་བྱེད་མཁན། ཚེ་འདི་ལ་གནོད་པར་བྱེད་མཁན། ཚེ་ཕྱི་མ་ལ་གནོད་པར་བྱེད་མཁན། རང་མ་སྐྱིད་པ་བཟོ་མཁན། གཞན་མ་སྐྱིད་པ་བཟོ་མཁན། དུས་འདས་པ། དུས་ད་ལྟ་བ། དུས་མ་འོངས་པ། འོ་དེ་འདྲ་ལ་ཕོངས་པར་བྱེད་པའི་ང་རང་ཚོའི་རྒྱུད་ཀྱི་ཨ་ནི་ཅིག་ཉོན་མོངས་དུག་གསུམ། འོ་དེ་འདྲའི་དབང་གིས་ད་ང་རང་ཚོ་ག་དུས་ཡིན་ནའི་ད་ཅིག་ལུས་མི་བདེ་བ། སེམས་མ་སྐྱིད་པ། དེ་འདྲའི་ཡོང་ཡ་དེ་ཡང་ཨ་ནི་ང་རང་ཚོའི་རྒྱུད་ཀྱི་ཉོན་མོངས་དུག་གསུམ་དེ་འདྲའི་དབང་གིས་བྱུང་བ་རེད། དེ་བ་ད་དུག་རྩ་བ་དུག་ཡིན་ན། ཨ་ནི་དེ་ཡི་ལོ་མ་དང་འབྲས་བུ་ལ་སོགས་པ་དུག་ཆགས་ཀྱི་འདུག་བ། ང་ཚོ་གཞུང་མང་པོའི་ནང་ནས་ཨ་ནི་འདོད་ཆགས་ཁོང་ཁྲོ་དེ་ཚོ་ལ་དུག་གི་མིང་བསྟན་ཡོད་རེད། དེ་འདྲ་ཡིན་པ་ཙང་ང་རང་ཚོའི་རྒྱུད་ཀྱི་ད་དེ་འདྲའི་གི་ཉོན་མོངས་དུག་གསུམ་དེའི་དབང་གིས་ཨ་ནི་ཅིག་ཚེ་འདི་ལ་མ་སྐྱིད་པ། ཚེ་ཕྱི་མ་ལ་མ་སྐྱིད་པ། ཚེ་རབས་གཏན་ནས་མ་སྐྱིད་པ་དེ་འདྲའི་གི་དབང་གིས་བྱུང་ཡ་དེ་ཡང་ཨ་ནི་ཐོག་མ་མ་རིག་པ་བདག་འཛིན་ཟེར་མཁན་བདེན་འཛིན་དེའི་དབང་གིས་བྱུང་བ་རེད། ད་དེ་འདྲའི་གི་ཨ་ནི་སྤོང་བྱེད་ཀྱི་གཉེན་པོ་དེ་ལ་ཨ་ནི་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་འདྲའི་གི་ད་ཅིག་རྣམ་ཐར་སྒོ་གསུམ། རྣམ་པར་དག་པའི་སྒོ་སྟོང་པ་ཉིད། རྣམ་པར་དག་པའི་སྒོ་མཚན་མ་མེད་པ། རྣམ་པར་དག་པའི་སྒོ་སྨོན་པ་མེད་པ། དེ་འདྲའི་གི་ད་ཅིག་མ་ཤེས་པའི་རྐྱེན་གྱིས་ཨ་ནི་ང་རང་ཚོ་ག་དུས་ཡིན་ནའི་འཁོར་བ་ལ་འཁྱམས་བསྡད་དགོས་རེད། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། ད་དེ་དག་ཐུགས་རྗེ་མངའ་བའི་ཐབས་མཛད་ཅིང་། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དེ་འདྲའི་གི་ད་འཁོར་བ་ལ་གནོད་ཚུལ་ཤེས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུགས་བརྩེ་བ་ཆེན་པོས་དཔེར་མ་བཟོད་ནས་ཨ་ནི་ཐབས་ཚུལ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཆོས་ཕུང་84000། དེ་ཡང་ཐབས་ཐུགས་རྗེ་ཆེན་པོ་དང་། དེ་འདྲའི་དེ་ནི་ཨ་ནི་རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་ཀྱི་ཡིན་གསུང་གི་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས་རོ། ད་རིགས་པ་དེ་ལ་ཨ་ནི་དཔེ་ཅིག་སྟོང་པ་ཉིད་རྟོགས་ཡ་རིགས་པ། གང་ཟག་བདག་མེད་རྟོགས་པའི་རིགས་པ། ཨ་ནི་མི་རྟག་པ་རྟོགས་པའི་རིགས་པ། དེ་འདྲའི་གི་རིགས་པ་བརྒྱ་དང་མང་པོའི་སྒོ་ནས་ཨ་ནི་གསུངས་ནས། ཨ་ནི་གདུལ་བྱ་རྣམས་དེའི་ཉམས་ལེན་བྱས་ནས་མཐར་ཨ་ནི་འཁོར་བ་ལས་གྲོལ་ཡག་གི་དེ་འདྲའི་གི་ཐབས་སྣ་ཚོགས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོན་པ་རེད། ད་ད་ལྟ་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་ཟེར་དུས་སྒང་ལ། ཨ་ནི་རྣམ་པར་དག་པའི་སྒོ་སྟོང་པ་ཉིད། རྣམ་པར་དག་པའི་སྒོ་མཚན་མ་མེད་པ། རྣམ་པར་དག་པའི་སྒོ་སྨོན་པ་མེད་པ། ད་དེ་འདྲའི་དེ། ཨ་ནི་ཐེག་པ་ཐུན་མོང་དབང་དུ་བྱས་གཅིག་ཨ་ནི་ཐེག་པ་ཐུན་མོང་མ་ཡིན་པའི་དབང་དུ་བྱས་པ་གཉིས་གསུང་དགོས་རེད་ཟེར་བ། ད་དཔེར་ན་དཔེ་མཚོན་འདྲ་བོ་ཞུས་ན་སྤྱིར་བཏང་ད་རྗེ་བཙུན་མང་པོ་རེད། མཛོད་ལུགས་དང་། ཨ་ནི་ཅིག་གཞུང་མང་པོར་གསུངས་ཡོད་རེད། ད་ང་ཚོ་ཨ་ནི་གོ་བདེ་པོ་འདྲ་བོ་ཞིག་གསུང་བ་ན། མཚན་གཞི་འདྲ་བོ་ཞིག་གསུང་བ་ཡིན་ན། ཨ་ནི་ང་རང་ཚོ་ནམ་རྒྱུན་ཆོས་ཀྱི་སྡོམ་བཞི་ཡོད་བ། ཟག་བཅས་ཐམས་ཅད་ཨ་ནི་སྡུག་བསྔལ་བ། འདུས་བྱས་ཐམས་ཅད་མི་རྟག་པ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ཨ་ནི་ཞི་བ་མྱ་ངན་འདས་པ། འདི་མིང་ལ་ཆོས་ཀྱི་སྡོམ་བཞི་ཟེར་ནམ་ཞིག་རེད་བ། ད་འདི་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་མི་སྲིད་པའི་ད་ཅིག་གནད་འགག་ཆེན་པོ་གསུངས་འདུག་བ། ཟག་བཅས་ཐམས་ཅད་སྡུག་བསྔལ་བར་གདའ། ང་རང་ཚོ་ཉིན་རེ་ཉིན་རེ་འཚོ་བ་ནང་ལ་ཅིག་ལོངས་སྤྱོད་ཡ་གང་ག་ཁོ་ཟག་བཅས་རེད་ཡོད་རེད། དེ་འདྲའི་གི་རྐྱེན་པས་ད་ང་རང་ཚོ་ཅིག་རྣམ་སྨིན་གྱི་ཕུང་པོ་འདི་དེ་ལ། ལུས་རྟེན་འདི་དེ་ལ་སྡུག་བསྔལ་མང་པོ་ཅིག་ཡོང་བསྡད་པ་རེད་ད། གནས་སྐབས་ཕྲན་བུ་ཅིག་བདེ་བ་ཅིག་ངོས་འཛིན་དགོས་རེད། ཅིག་གྲོད་ཁོག་འདྲ་བོ་ཏོག་ཙམ་ལྟོགས་སོང་ན་ཨ་ནི་ཁ་ལག་ཞིམ་པོ་ཟ་ན་ཏེ། ཨ་ལས་གནས་སྐབས་ད་ལྕེ་ལེ་སྒང་དེ་རེད་བ། འདི་ནས་མར་འགྲོ་ནི་ཅི་གང་ཡོད་མ་རེད་བྲོ་བ། ལྕེ་ལེ་སྒང་ད་ཞིམ་པོ་འདུག་ཞུ་ཟ་ག་བྱེད། ཨ་ནི་སྐར་མ་ཁ་ཤས་དེ་ཡང་གྲོད་ཁོག་ན་ཡོང་གི་རེད། ཟེར་ན་རྒྱུ་ཡི་སྡུག་བསྔལ། དེ་འདྲའི་གི་སྡུག་བསྔལ་ཅིག་འཁོར་བའི་བདེ་བ་དེ་ལ་ང་ཚོ་བདེ་བ་མཐོང་གི་རེད། ཡིན་ནའི་ཡུན་རིང་དུ་ཁོ་ལ་འདྲིས་འགྲོ་ན་ཁོ་སྡུག་བསྔལ་ངོ་བོ་ཆགས་འགྲོ་གི་འདུག་ཨ། བྱས་པ་ཡིན་ཙང་ད་དེ་འཁོར་བའི་གནས་སྐབས་སྡུག་བསྔལ། གནས་སྐབས་སྡུག་བསྔལ་རེད་བ། དེ་འདྲ་ཡིན་པ་དང་ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ། ཨ་ནི་འདུས་བྱས་ཐམས་ཅད་མི་རྟག་པ་ཟེར་བ། ད་འདུས་བྱས་ཐམས་ཅད་མི་རྟག་པ་སྐད་ཅིག་སྐད་ཅིག་གིས་ཕར་འགྱུར་བ་འགྲོ་བསྡད་ཟེར་བ། དཔེར་ན་ང་རང་ཚོ་ཅིག་སྣང་ངོ་ལ་སྣང་ཚུལ་དང་མི་མཐུན་པ་ཟེར་བ། སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཟེར་ཡོང་གི་འདུག་བ། སྣང་ཚུལ་དང་གནས་ཚུལ་མི་མཐུན་པ། ང་རང་ཚོ་ག་དུས་ཡིན་ནའི་གི་ཅིག་ཁང་པ་འདྲ་བོ་དེ་ཁ་སང་ཁང་པ་རང་སྣང་བསྡད་ཀྱི་ཡོད་རེད། ཡིན་ནའི་དངོས་པོའི་གནས་ཚུལ་ལ་ ཁ་སང་ཁང་པ་དེ་བསྡད་ཡོད་མ་རེད་བ། ཁ་སང་གི་འགྲོ་ཕན་གླིང་ཁང་པ་བསྡད་ཡོད་མ་རེད། ཁོ་འགག་ས་རེད། ད་ང་རང་ཚོ་ནམ་རྒྱུན་མི་ཅིག་ཁྱིམ་ཚང་གཅིག་གི་ནང་ལ་ཨ་ནི་ཅིག་ག་དུས་ཡིན་ནའི་གི་ཕྲུ་གུ་ཨ་མ་དེ་ཚོ་དཔེ་ཁོ་ཁ་སང་སྔན་མ་ནང་བཞིན་མཐོང་བསྡད་ཡོད་རེད། ཡིན་ནའི་ཁ་སང་གི་ཨ་མ་དེ་འགག་ནས་ཁོ་རྒྱུན་དེ་རིང་གི་དུས་སུ་རེད་བ། དེ་འདྲའི་འགག་ཡ་མེད་ན་དེ་འདྲའི་འགག་ཡ་མེད་པ་འདྲ་བ་ཡིན་ན་ཨ་ནི་ཁ་སང་གི་ཏ་རིག་ཁ་སང་ཏ་རིག་ག་ཚོད་རེད་དེ་རིང་། འོ་དེ་འདྲའི་ཏ་རིག་ཁ་སང་གི་ཟླ་བ་དང་པོ་འདྲ་བོ་དེ་ཨ་ནི་དེ་རིང་ཟླ་བ་གཉིས་པ་ཆགས་ཆོག་ར། ཁོང་འགག་ཡ་མེད་ན་རང་འཇགས་བསྡད་དགོས་ན་དེ་བསྡད་ཀྱི་མི་འདུག་ཨ། ལོ་གཅིག་ལ་ཟླ་བ་12། ཨ་ནི་ཉིན་ཞག་གཅིག་ལ་ཆུ་ཚོད་24་ཕོ་ཆུ་ཚོད་དང་པོ་ནས་དཔེ་འདས་ཆུ་ཚོད་གཉིས་པ་ལས་ཆུ་ཚོད་གཉིས་པ་འགག་ཆུ་ཚོད་གསུམ་པ་འདུག་སེ་མར་ཡོང་གི་འདུག་ཨ། ང་རང་ཚོ་ག་དུས་ཡིན་ནའི་ཅིག་འདུག་མཐོང་བསྡད་ལ་ག་ཅིག་ཁ་སང་རང་མཐོང་བསྡད་པ་རེད། ད་འདུ་ཚོགས་གང་ག་མི་རྟག་པའི་གནས་སྟངས་ངོ་མ་ཤེས་པའི་རྟགས་རེད་བ། མི་རྟག་པ་ཟེར་མཁན་སྐད་ཅིག་སྐད་ཅིག་ལ་སེ་ཀན་སེ་ཀན་གཅིག་ལ་དཔེ་འགྱུར་བ་འགྲོ་བསྡད་ཡོད་རེད་བ། ཆོས་འདུས་བྱས་ཐམས་ཅད་མི་རྟག་པ་ཟེར་མཁན་རེད་བ། ཁྱེད་ལ་ང་རང་ཚོ་སྣང་ཡ་དེ་ལ་ཁ་སང་གི་ཅིག་ཅ་ལག་འདྲ་རང་ཅག་སྣང་བསྡད་ཡོད་རེད། ཡིན་ནའི་གནས་ཚུལ་དེ་ལ་ཁ་སང་གི་ཅ་ལག་དེ་ད་ལྟ་དུས་འདི་བསྡད་ཡོད་ཟེར་ན་ཁོ་བསྡད་ཡོད་མ་རེད། ཁོ་འགག་ས་རེད་བ། ཁོའི་རྒྱུན་འགྲོ་བཞིན་མ་གཏོགས་ཁོ་རང་འགག་ས་རེད་བ། འོ་དེ་འདྲས་ཡོང་བ་ཙང་ཨ་ནི་ག་རེ། འོ་ལགས་སོ། ཆོས་འདུས་བྱས་ཐམས་ཅད་མི་རྟག་པ་དང་། ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཉིད་དེ་ཨ་ནི་རྣམ་པར་དག་པའི། འོ་ཡོ། རྣམ་པར་དག་པའི་སྒོ་སྨོན་པ་མེད་པའི་ཏིང་ངེ་འཛིན་གྱིས་དམིགས་པ་བྱེད་རེད་བ། རྣམ་པར་དག་པའི་སྒོ་སྨོན་པ་མེད་པའི་ཏིང་ངེ་འཛིན་དམིགས་པ་བྱེད། ད་སྟོང་བ་དང་བདག་མེད་པ་གཉིས། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་གསུངས་རེད་བ། ཆོས་ཐམས་ཅད་སྟོང་བ་དང་བདག་མེད་པ་གཉིས་དེ་ཨ་ནི་རྣམ་པར་དག་པའི་སྒོ་ཏིང་ངེ་འཛིན་གྱིས་དམིགས་པ་བྱེད། རྣམ་པར་དག་པའི་སྒོ་ཏིང་ངེ་འཛིན་གྱིས་དམིགས་པ་བྱེད། ཨ་ནི་མྱ་ངན་འདས་པའི་ཞི་བ་དེ། མྱ་ངན་འདས་པའི་ཞི་བ་དེ་ཨ་ནི་རྣམ་པར་དག་པའི་མཚན་མ་མེད་པའི་ཏིང་ངེ་འཛིན་གྱིས་དམིགས་པ་བྱེད། བྱས་ཙང་རྣམ་ཐར་སྒོ་གསུམ། ད་དེ་ཐེག་པ་ཐུན་མོང་བ་དུ་བྱེད། ཐེག་པ་ཐུན་མོང་བ། ད་འདི་འདྲས་དེ་ཨ་ནི་ཐེག་དམན་པ་ཉན་ཐོས་དེ་ཚོ་ཁས་ལེན་དགོས་རེད། ཨ་ནི་ཐེག་ཆེན་པས་ཁས་ལེན་དགོས་རེད། ད་ང་རང་ཚོ་ལམ་རིམ་ཆེན་མོ་ལ་ཐོས་བསམ་བྱེད་མཁན་ཆེད་དུ་བྱས་པའི་གདུལ་བྱ་དངོས་གནས་ཐེག་པ་ཆེན་པོ། ཐེག་པ་ཆེན་པོའི་ནང་ནས་དབང་པོ་རྣོ་བོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་གཞན་དོན་སྒྲུབ་ཀྱི་ཡིན་ཟེར་ཡིན་དེ་འདྲས་ཅིག་ཁས་ལེན་དམ་བཅའ་བཞག་མཁན་ཅིག་ཡིན་པ་ཡིན་ཙང་། ཨ་ནི་ཀྱེ་ཐེག་པ་ཐུན་མོང་མ་ཡིན་པའི་རྣམ་ཐར་སྒོ་གསུམ་དེ་ང་རང་ཚོ་ད་མོས་དགོས་རེད། སྒོམ་དགོས་རེད། དེ་ལ་ཉམས་ལེན་བྱེད་དགོས་རེད། ད་ཐེག་པ་ཐུན་མོང་བའི་ཐེག་ཆེན་ཐུན་མོང་མ་ཡིན་པའི་རྣམ་ཐར་སྒོ་གསུམ་དེ། ཨ་ནི་བཞག་ཚུལ་དེ་ལ་གཞུང་ཆེན་མོའི་ནང་ན། ཨ་ནི་རྒྱུ་འབྲས་ངོ་བོ་ཆོས་གསུམ་སྒོ་ནས་བཞག་ཚུལ་བྱེད། བྱ་བྱེད་ལས་གསུམ་སྒོ་ནས་བཞག་ཚུལ་ཁག་གཉིས་དགོས་རེད། ད་དཔེ་མཚོན་འདྲ་བོ་ཞུ་བ་ན། ཨ་ནི་རྒྱུ་འབྲས་བུ་ངོ་བོ་གསུམ་གྱི་སྒོ་ནས་མར་བཞག་ཡོང་དུས་སྒང་ལ། དཔེར་ན་ང་རང་ཚོ་ཅིག་དེབ་ལབ་པ་ཡིན་ན་ཁོའི་ངོ་བོ་ཙམ་བརྗོད་པ་རེད་བ། ངོ་བོ། ཨ་ནི། དཔེར་ན་དེབ་སྦྱར་བ་ན་དཔེ་རེད་བ། དེབ། ཨ་ནི་བདེན་པར་གྲུབ་པའི་སྟོང་བ་དེ། དེབ་ཁོ་རང་ཨ་ནི་བདེན་པར་གྲུབ་པའི་སྟོང་བ་དེ་དེབ་ཀྱི་སྟེང་གི་སྟོང་ཉིད་ཆགས་བསྡད་རེད་བ། དེ་འདྲའི་ཡིན་ཙང་དེབ་ཀྱི་སྟེང་དེབ་བདེན་པར་གྲུབ་པའི་སྟོང་བ་དེ་ཨ་ནི་རྣམ་པར་དག་པའི་སྒོ། ཏིང་ངེ་འཛིན་གྱི་དམིགས་པ་བྱེད། ད་དེ་ངོ་བོ་རེད་སོང་ཨ། ད་དེབ་ཀྱི་རྒྱུ། དེབ་ཀྱི་རྒྱུ་དེ་རེད་བ། དེབ་ཀྱི་རྒྱུ་དེ་ཨ་ནི། དེབ་ཀྱི་རྒྱུ་བདེན་པར་གྲུབ་པའི་སྟོང་བ་དེ་ཨ་ནི་རྣམ་པར་དག་པའི་སྒོ་མཚན་མ་མེད་པ། མཚན་མ་མེད་པའི་དམིགས་པའི་ཏིང་ངེ་འཛིན་བྱེད། ད་དེབ་ཀྱི་འབྲས་བུ་ཡོང་གི་རེད་བ། དེབ་ཀྱི་འབྲས་བུའི་སྟེང་གི་སྟོང་པ་ཉིད་དེ་ཨ་ནི་རྣམ་པར་དག་པའི་སྒོ། ཨ་ནི་ག་རེ་སྨོན་པ་མེད་པའི་ཏིང་ངེ་འཛིན་དམིགས་པ་བྱེད། འོ་དེ་རྣམ་ཐར་སྒོ་གསུམ། ད་དེ་འདྲས་ཅིག་གིས་ང་རང་ཚོ་རྒྱུད་ལ་རྣམ་ཐར་སྒོ་གསུམ། སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་དེ་འདྲས་ཅིག་མ་སྐྱེ་བ་ཡིན་ན། ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་། རྣམ་མཁྱེན་རྒྱལ་བའི་གོ་འཕང་། ཨ་ནི་ཅིག་གཞན་དོན་འབད་མེད་ལྷུན་གྲུབ་ཏུ་གྲུབ་ཡ། རང་དོན་ཡོངས་སུ་རྫོགས་པ་དེ་ད་ཤིན་ཏུ་ཁག་པོ་རེད། ཉན་རང་འདི་ཚོ་ལ་ཡང་དབུ་མ་ཐལ་འགྱུར་བའི་ལུགས་བྱས་པ་ཡིན་ན། མགོན་པོ་ཀླུ་སྒྲུབ་རེད་བ། མགོན་པོ་ཀླུ་སྒྲུབ་ཀྱི་ལུགས་བྱས་པ་ཡིན་ན། ཉན་རང་འཕགས་པ་ལ་སྟོང་ཉིད་རྟོགས་པ་ཁས་ལེན་དགོས་རེད། ཉན་རང་འཕགས་པ་ལ་སྟོང་ཉིད་རྟོགས་པ་ཡོད། ཡིན་ནའི་གི་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་མེད་པ་ཡིན་ཙང་ཨ་ནི། གཞན་དོན་ཡོངས་སུ་རྫོགས་ཐུབ་ཀྱི་མ་རེད། གཞན་དོན་ཡོངས་སུ་རྫོགས་མ་ཐུབ་རྒྱུ་མཚན་ག་རེ་ཟེར་ན། ཁོང་ཚོའི་རྒྱུད་ལ་མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི། དེ་འདྲའི་གི་བྱང་ཆུབ་སེམས་དེ་ཁོང་ཚོའི་རྒྱུད་ལ་ཡོད་མ་རེད། དེ་འདྲའི་བྱང་ཆུབ་སེམས་དེ་ཁོང་ཚོའི་རྒྱུད་ལ་མེད་པ་ཡིན་ཙང་། ཨ་ནི་ཀའི་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་ན་ཡང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཨ་ནི་རང་ཉིད་ཅིག་འཁོར་བ་ལ་གྲོལ་ཡག་གི་ཐར་པ་ཐོབ་པ་ཙམ་གྱིས་མ་གཏོགས་ཅི་ཨ་ནི་སངས་རྒྱས་གོ་འཕང་ཐོབ་ཡག་གི་ནུས་པ་དེ་ཁོང་ཚོའི་རྒྱུད་ལ་ལྡན་གྱི་མ་རེད། འོ་དེ་འདྲ་ཡིན་པ་ཙང་ང་ཚོ་རྣམ་ཐར་སྒོ་གསུམ་ཟེར་མཁན་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ལམ་རིམ་གྱི་ད་མ་གལ་ཅིག་ལྷག་མཐོང་སྐབས་སུ་ཨ་ནི་སྟོང་པ་ཉིད་ཀྱི་སྐོར་ཐལ་འགྱུར་བ་དབུ་མ་རང་རྒྱུད་པ་དེ་འདྲ་མེད་ཞེ་པོ་ཅིག་གསུངས་ཡོང་གི་རེད། ད་དེ་མ་གསུངས་མུ་མཐུད་སླེབས་ཀྱི་རེད་བ། ཡིན་ནའི་འདི་ཚོ་གང་ག་ཅིག་སྔ་ས་ནས་ཀྱི་བློ་ཡུལ་དེ་ཆགས་ཐུབ་པ་བྱུང་བ་ན། སྤྱིར་བཏང་ནས་ནང་པའི་ཆོས་ཀྱི་ངོ་སྤྲོད་བྱེད། ད་ནང་ད་ལྟ་སྔོན་ལ་བཤད་ནང་པའི་ཆོས་ཀྱི་ངོ་སྤྲོད་བྱེད། ད་ད་ལྟ་ལམ་རིམ་སྒང་ལ་མར་ཞིག་ད་ནི་ཉམས་ལེན་བྱེད། འདི་འདྲའི་ཅིག་གོ་བདེ་བོ་འདྲ་སོང་སྟེ་ཕན་ཡག་གི་གོང་ས་མཆོག་འདི་འདྲའི་ག་དུས་ནས་གསུང་གནང་གི་འདུག་ཨ། འདི་དཔེ་མི་སྲིད་མཁས་པ་འགྲོ་བརྩིས་ན་གོང་ས་མཆོག་གི་རེད་བ། འོ་དེ་འདྲའི་གསུང་དང་། དེ་ད་དེ་འདྲ་ཡིན་པ་ཙང་། སྟོང་ཉིད་སྟོང་ཉིད་ཟེར་ད་ཡོད་ན་མེད་ན་རེད་བ་ད། ང་ཚོ་ཅིག་ལམ་གཙོ་རྣམ་གསུམ་ནང་ལ། ཨ་ནི་ངེས་འབྱུང་། བྱང་སེམས། ཡང་དག་པའི་ལྟ་བ། དཔེ་མི་སྲིད་གལ་ཆེན་པོ་རེད་ད། སྟོང་པ་ཉིད་ཟེར་གྱི་འདུག་བ། ང་རང་རྒྱུད་ཀྱི་ཅིག་རྒྱུད་ཀྱི་ཉོན་མོངས་དུག་གསུམ་ལ་གཉེན་པོ་བསྟེན་མཁན་དེ་ལ། ད་དབུ་མ་ཐལ་འགྱུར་ལུགས་བྱས་པ་ན་ད་སྟོང་ཉིད་མངོན་སུམ་རྟོགས་པའི་བློ། བདེན་འཛིན་བག་ཆགས་དང་བཅས་པ་ལ་ཕར་གཉེན་པོ་བསྟེན་ནས་ས་བོན་ནི་བཅས་པ་སྤང་མཁན་དེ། ད་སྟོང་ཉིད་རྟོགས་པའི་བློ་དེ་ཆགས་དགོས་རེད་སོ། ད་སྟོང་ཉིད་རྟོགས་པའི་བློ་ཡི་ངོ་བོར་གྱུར་པའི་ཨ་ནི་ཅིག་ལམ་ལྔ་ས་བཅུ། ད་དེ་འདྲའི་གི་རྣམ་གཞག་མར་གསུང་དགོས་རེད། སྤྱིར་བཏང་ད་སྟོང་ཉིད་ཟེར་མཁན་དེ་ཞེ་དྲག་མཁྲེགས་པོ་རེད། ཅིག་གཞུང་དབུ་མ་དང་ཕར་ཕྱིན་ཏོག་ཙམ་གཟིགས་མ་མྱོང་ཡིན་ན་ཏོག་ཙམ་ཟིན་པོ་རེད་བ། ཡིན་ནའི་གི་ཁག་པོ་ཟེར་ལབ་ཡ་ཡོད་མ་རེད་བ། སྔར་གྱི་གོམས་པའི་དབང་གིས། ད་ང་རང་ཚོ་འདི་ནང་ན་ཅིག་ཡང་སྔར་མི་དངོས་གནས་དྲང་གནས་ཅིག་དབུ་མ་རེད་ཕར་ཕྱིན་དེ་འདྲའི་ལ་ཉམས་མྱོང་། ཅིག་ཡང་ཚེ་འདི་ལ་འདི་འདྲའི་མི་ལུས་རིན་པོ་འདི་འདྲའི་ཐོབ་ཡག་གི་བྱུང་ཡོད་པ་རེད་བ། དེ་འདྲའི་ཡིན་ན་ཡང་བག་ཆགས་ཆེན་པོ་བཞག་ནས་ཏོག་ཙམ་གོ་ཡ་དང་དེ་འདྲའི་གི་ཡོང་གི་རེད། བྱས་ཙང་སྟོང་པ་ཉིད་ཟེར་ད་སྔས་མ་ཅིག་ནུབ་ཕྱོགས་རྒྱལ་ཁབ་ཁ་ཤས་ལ་ད་སྟོང་པ་ཉིད་སྐོར་བཞིན་དུས་ག་ལ་ཅིག་ཁང་པ་སྟོང་པ་སྟོང་རྐྱང་འདྲ་བོ་ཅིག་གི་ལཱ་སི་ནང་ལ་གི་ལཱ་སི་སྟོང་པ་སྟོང་འདི་འདྲའི་དེ་སྣང་བ་འདྲ་བོ་ད་དང་པོ་ཆགས་ཀྱི་ཡོད་རེད་བ། ད་དེ་འདྲའི་དེ་མ་རེད་བ། སྟོང་ཉིད་ཟེར་ཡིན་རེད་བ། ཁོ་དགག་བྱ། དགག་བྱ་བདེན་གྲུབ་ཀྱིས་སྟོང་དགོས་ཀྱི་ཡོད་རེད་བ། དཔེར་ན་ང་ཚོ་ཅིག་མོ་གི་ལཱ་སི་སྟོང་པ་སྟོང་རྐྱང་རེད་ཟེར་དུས་ག་ལ་འདི་ཨ་ནི་དེ་འདྲའི་ཅིག་སྟོང་ཉིད་སྣང་བ་ཤར་ན། ང་ཚོ་འདི་བསམ་བློ་བཏང་ནས་ཨ་ནི་ཅིག་གང་ད་ཅིག་སོ་སོའི་རྒྱུད་ཀྱི་ལ་མ་འོངས་པ་ལ་ཉོན་མོངས་སྤོང་ཡག་གི་ཨ་ནི་གཉེན་པོ་འགྲོ་ཡག་གི་རྩ་བ་ནས་ཕན་ཐོགས་ཡག་ཡོད་མ་རེད་གོ། དེ་འདྲའི་མ་རེད། སྟོང་ཉིད་ཟེར་གྱི་འདུག་དགག་བྱ་བདེན་གྲུབ། དགག་བྱ་བདེན་གྲུབ་ཀྱིས་སྟོང་པ། དགག་བྱ་བདེན་པར་གྲུབ་པས་སྟོང་པ་ཟེར་དུས་ག་ལ་ཨ་ནི་ཅིག་ཆོས་ཐམས་ཅད་པ་ཐལ་འགྱུར་བའི་ལུགས་ཡིན་ན་ཆོས་ཐམས་ཅད་ཨ་ནི་ཐ་སྙད་དུ་ཡོད་ཟེར་བ། ཨ་ནི་མ་བརྟགས་མ་དཔྱད་པའི་ཚེ་ན་ཐ་སྙད་དུ་ཡོད་རེད། བརྟག་ཅིང་དཔྱད་ན་ཨ་ནི་ཆོས་དེ་རྙེད་འདུག་ཟེར་ན་རྙེད་ཡོད་མ་རེད། འདི་དགོངས་པ་བཞེས་དགོས་རེད་ཟེར་བ། དཔེར་ན་མི་གཅིག་དཔེར་ན་མི་གཅིག་མ་བརྟགས་མ་དཔྱད་པའི་ཚེ་ན་ཁོ་ཨ་ནི་མི་དེ་ལ་ཅིག་ཁོ་བཀྲ་ཤིས་རེད་ཟེར་བ། ཁོ་བཀྲ་ཤིས་རེད་ཟེར་གི་རེད་བ། ཨ་ནི་ཁོ་བཀྲ་ཤིས་ཡིན་པ་ཡིན་ཙང་ཁོས་བྱ་བྱེད་བྱེད་དགོས་རེད། བྱ་བ་བྱེད་དགོས་རེད་བ། བཀྲ་ཤིས་དེ་མོ་ཊ་འགྲིག་པོ་རེད། ཁོ་མོ་ཊ་བཏང་དགོས་རེད། ཁོ་དྲུང་ཡིག་ཡིན་ན་དྲུང་ཡིག་བྱ་བ་བྱེད་དགོས་རེད། དེ་འདྲའི་བཀྲ་ཤིས་ཟེར་མཁན་དེ་དཔེ་དེ་བརྟག་ཅིང་བཙལ་ན། ཨ་ནི་ཁོས་རྙེད་ཡོད་རེད་ཟེར་ན། ད་དེ་རྙེད་ཡ་ཁག་པོ་རེད་བ། དེ་འདྲའི་ཡིན་ཙང་སྟོང་པ་ཉིད་ཟེར་མཁན་དེ་ཅིག་དབུ་མ་ཐལ་འགྱུར་ལ་ཆོས་ཐམས་ཅད་རང་བཞིན་གྲུབ་པས་སྟོང་བ། བདེན་པར་གྲུབ་པས་སྟོང་བ། དེ་འདྲའི་ཞིག་མར་བཞག་དགོས་རེད། སྟོང་པ་ཉིད། ཨ་ནི་ཅིག་ཁང་པ་སྟོང་པ་འདི་འདྲའི་གི་ཨ་ནི་དགོངས་པ་ད་ང་ཚོ་ཁོ་རང་ཚོ་འདི་མིའི་སྟོང་ཉིད་ཀྱི་ཉམས་མྱོང་ག་ལེ་གང་འཚམ་ཅིག་མར་འདི་འདྲའི་དགོངས་པ་བཞེས་ཡ་དེ་བཞེས་ཀྱི་མ་རེད་ལ། བྱས་སྟོང་ཉིད་ཟེར་མཁན་དགག་བྱ་བདེན་པར་གྲུབ་པས་སྟོང་བ། ད་ཆོས་ཐམས་ཅད་ཐ་སྙད་དབང་གིས་བཞག་པ་རེད་ཟེར་བ། ཡུལ་གྱི་ངོས་ནས་གྲུབ་པ་ཅུང་ཟད་ཀྱང་ཡོད་མ་རེད་ཟེར་དུས་འདི་འདྲའི་ཡང་ཏེ། ཁོ་སྲིད་ཀྱི་རེད་བ། ཨ་ནི་ཡུལ་གྱི་ངོས་ནས་གྲུབ་པ་མེད་ན་ཨ་ནི་ཅིག་རི་རེད་བ། ཁང་ཁྱིམ་དང་། ཨ་ནི་ང་ཚོ་ཅིག་སིང་ག་པུར་གྱི་ད་འདི་ཅིག་ས་ཆ་ཆགས་སྟངས་གང་གི་ཡུལ་ངོས་ནས་གྲུབ་ཀྱི་འདུག་ཨ་ཟེར་ན། ད་དེ་འདྲས་ཀྱི་བློས་བཞག་པ་རེད་ཟེར། བྱ་བྱེད་འཐད་པ་རེད། ཁོ་ཐ་སྙད་དུ་ཡོད་དེ་རེད། ཐ་སྙད་དུ་ཡོད་དེ་རེད། ཁོ་བྱ་བྱེད་འཐད་ཀྱི་རེད། དེ་འདྲས་ཀྱི་བློའི་དབང་གིས་ཕར་བཞག་པ་རེད་མ་གཏོགས་ཅིག་ཡུལ་གྱི་ཐུན་མོང་མ་ཡིན་པའི་སྡོད་ལུགས་ངོས་ནས་ད་གྲུབ་པ་རྩ་བ་ཉིད་ནས་ཡོད་མ་རེད། དེ་འགྱུར་ཡོད་ལོ་རེད་བ། དཔེར་ན་བློས་བཞག་པ་ཡིན་པའི་རྟགས་གསལ་པོ་ག་རེ་ཟེར་ན། དཔེར་ན་མི་གཅིག་གི་ཞལ་ལག་ང་རང་ཚོ་མི་100་ཡོད་ན་ཨ་ནི་ཁ་ལག་དེ་སྒང་ག་ལ་གཅིག་པ་ཡོང་གི་མི་འདུག་ཟེར་བ། ཁ་ལག་ཟ་དུས་གང་རོ། ཁ་ཤས་ཀྱིས་འདི་ང་དགའ་བོ་ཡོད། འདི་ང་དགའ་བོ་མེད། འདི་དེ་ཚྭ་མང་དྲགས་ཤག་འདི་སི་པན་མང་དྲགས་ཤག་འདི་ནས་ཅེས་ལབ་ཡག་སྒང་ག་རེ་རེ་ཡོད་དེ་ད། ད་འདི་སོ་སོའི་དབང་གིས་ཅིག་རྟོག་པའི་དབང་གིས་རྟོག་པ་དང་བརྡ་ཡི་དབང་གིས་ཕར་རེ་རེ་བཞག་འགྲོ་གི་རེད་བ། དཔེར་ན་དབུ་མ་ཐལ་འགྱུར་བའི་ལུགས་ལ། ཨ་ནི་ཅིག་ཐ་སྙད་བཞག་པའི་དཔེ་འདྲ་བོ་ག་རེ་བཞག་ཟེར་ན། ཨ་ནི་ད་ལྟ་དབུ་མ་དགོངས་པ་རབ་གསལ་ནང་ལ། སྦྲུལ། ཨ་ནི་ཅིག་ཨ་ནི་ཐག་པ། ཐག་པ་ཟེར་ན་ད་ཐག་པ་ར་ཐག་པ་ནི་ཁྲ་ཁྲ་ཡོད་པ་ཅིག་སྦྲུལ་མདོག་ཁྲ་ཁྲ་ཡོད་པ་ཅིག་ཨ་ནི་དེ་ཡང་པའི་ཁྱི་དེ་གཉིས་ཅིག་འདུག་ཞེས། ཁྱད་ཆོས་གཉིས་བྱས། ཨ་ནི་དེ་ཡང་གི་ད་ས་སེར་པོ་མེད་པ་ས་ར་བ་རུ་བའི་འདྲ་བ་དེ་ནི་ཐག་པ་དེ་མར་འདུག་ཁོ་ནི་བསྡད་པ་ན་ཨ་ནི་མི་གཅིག་ཡོང་ནས་འདུག་ལྟ་དུས་སྐབས་ལ་ཨ་ནི་ཨོ་དེ་སྦྲུལ་འདུག་ཁོ་སྡུག་བསྔལ་སྐྱེ་གི་རེད་ཟེར། སྡུག་བསྔལ་སྐྱེ་གི་རེད་བ། ད་དེ་འདྲའི་གི་ཕར་བརྟག་ཅིང་བཙལ་ནས་བཏགས་དོན་རྙེད་ཡོང་དུས་བཙལ་ན། ཨ་ནི་དེ་འདྲའི་གི་སྟེང་ན་ད་སྦྲུལ་རྙེད་ཡོད་རེད་ཟེར་ན་དེ་སྦྲུལ་རྙེད་མི་འདུག་ཨ། ཐག་པ་རང་རེད་འདུག་ཨ། ད་དེ་རྟོག་པས་བཞག་པ་ཙམ་རེད། ད་འདི་ཁོ་སྦྲུལ་ཐག་པ་འདྲ་རེད། སྦྲུལ་ཞེད་སྣང་ལངས་ཡ་དེ་ཚོ་ཁོ་ཅིག་སྐྱེ་ཡ་དེ་ཚོ་ཁོ་བློས་བཞག་པ་ནི་ཁོ་ཞེད་སྣང་སྐྱེ་བ་རེད་བ། ད་དངོས་པོའི་གནས་ཚུལ་ལ་ག་ནི་ཁོ་སྦྲུལ་རེད་པས་ཟེར་ན་ཁོ་སྦྲུལ་རེད་མི་འདུག་ཨ། དེ་འདྲའི་གི་ད་དབུ་མ་ཐལ་འགྱུར་ལུགས་ལ་ཐ་སྙད་བཏགས་པའི་དཔེ་དེ་འདྲ་མང་པོ་གསུངས་ཡོད་རེད། དེ་འདྲའི་ཐ་སྙད་བཏགས་དགོས་ཨ་ནི་མི་ལ་ཕོ་ལ་ག་རེ་ཕོ་ལ་མོ་དང་མོ་ལ་ཕོ་དང་ཨ་ནི་ཁྱི་ལ་མི་དེ་འདྲའི་བཏགས་ན་འགྲིག་གི་རེད་པས་ཟེར་ན་དེ་འགྲིག་གི་མ་རེད་ཟེར་བ། དེ་འགྲིག་ཡ་ཡོད་མ་རེད། ཁོ་ཐ་སྙད་དུ་བྱ་བ་བྱེད་དགོས་རེད་བ། དཔེར་ན་ཁྱི་གཅིག་ལ་མི་གི་མིང་བཏགས་ན་ཁོ་ཁྱིའི་བྱ་བ་བྱེད་ཐུབ་ཀྱི་མ་རེད་བ་ཟེར་བ། བྱ་བ་བྱེད་ཐུབ་ཀྱི་མ་རེད་བ། ཁོ་བཏགས་ཆོག་ན་ཡང་ཁོས་མི་གི་བྱ་བ་བྱེད་ཐུབ། ཁོ་ཐ་སྙད་དུ་ཨ་ནི་ཁོ་ཁྱི་དེ་མི་མ་རེད་བ། འོ་དེ་འདྲའི་ཡིན་བ་ཡིན་ཙང་སྟོང་པ་ཉིད་ཀྱི་ཨ་ནི་དཔེ་ཆོས་ཐམས་ཅད་ཨ་ནི་ཐ་སྙད་དབང་གིས་བཞག་པ་རེད། རྟོག་པས་བཏགས་པ་རེད། འོ་དབུ་མ་ད་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་ཐལ་འགྱུར་བའི་ད་ཡོད་ན་མེད་ན། དབུ་མའི་ལྟ་བ་གི་ད་ཅིག་མཐར་གཏུགས་པ་འདྲ་བོ་དེ་ཨ་ནི་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་རེད། ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད། མིང་རྐྱང་བཏགས་ཡོད་ཙམ་དུ་བཞག་པ་རེད་ཟེར། ད་དེ་འདྲས་ཅིག་དགོངས་པ་བཞེས་དགོས་རེད་ཟེར་བ། འོ་འདི་གསུངས་རེད་བ། འོ་དེ་འདྲས་ཡིན་པ་ཡིན་ཙང་ཨ་ནི་ཆོས་ཐམས་ཅད་ད་རྟོག་པས་བཞག་པ་ཙམ་རེད་ཟེར་བ། ཡུལ་ངོས་ནས་གྲུབ་པའི་ཅུང་ཟད་ཙམ་ཡང་ཡོད་མ་རེད། ད་ང་རང་ཚོ་འདི་འདྲས་ཀྱི་བློ་ལ་ཆགས་ཁག་པོ་ཞེ་དྲག་རེད། ཅིག་ཡུལ་ངོས་ནས་མེད་ན་ཨ་ནི་ཅིག་ཕ་གིའི་ཅ་ལག་མང་པོ་ཞིག་འདུག་ཨ་བསམ་གྱི་དགོངས་པ་བཞེས་དགོས་རེད་བ། དེ་ཚོ་ག་མཐར་གཏུགས་ན་ཕར་རྟོག་པའི་དབང་གིས་བཞག་པ། དཔེར་ན་ང་རང་ཚོ་ཀམ་པ་ནི་གི་ཅ་ལག་གསར་པ་བཟོས་ཡོད་དུས་ག་ལ་ཁོ་ལ་མིང་བཏགས་ནས་རྟོག་པས་ཅིག་ལྟ་གི་འདུག་ཨ། དང་པོ་ཅ་ལག་བཟོས་པ་དང་ཁོ་རང་ཅ་ལག་ངོས་ནས་ང་ཅ་ལག་འདི་ཡིན་ལབ་གི་མི་འདུག་ཨ། ད་མི་གིས་བཟོས་ཀམ་པ་ནི་གི་མིས་བཟོས་ཁོ་ཡི་དེ་རྟོག་པ་ཡོང་གི་དེ་ནས་རིག་པ་དང་ཅ་ལག་བཟོས་ཨ་ནི་ཁོ་ལ་ཅིག་ཅིག་འདི་མོ་བེལ་འདི་ཨེ་པོལ་ཡིན་ཟེར་ཅིག་ཅིག་མང་པོ་མིང་བཏགས་ཡོང་དུས་ཨ་མི་གང་ག་འདི་དེ་ལ་དགའ་སྣང་འགྲོ་བྱས་ཨ་ནི་གཅིག་གིས་གཅིག་ཟ་རྟོག་པའི་དེ་ལ་ཕར་སྙིང་རྗེ་བོ་འགྲོ་རྟོག་པས་ཕར་བཟོས་ནས་རྟོག་པས་ཕར་བཟོས་ནས་དེ་གང་གས་ཅིག་ཁ་ཤས་འདི་དགའ་སྣང་འགྲོ་སྐྱེ་ཡ་ཡོང་འདུག་ཨ་ཟེར་བ། དཔེར་ན་ང་རང་ཅིག་ཅིག་འཚོ་བའི་ནང་ལ། འཚོ་བའི་ནང་ལ་ཅིག་ཕར་ཅིག་གཉེན་འབྲེལ་བྱེད་ཡ་འདི་འདྲས་ལ་ཅིག་ཕར་ཅིག་བློས་ཀྱིས་ཕར་བཟོས་ནས་སྙིང་རྗེ་བོ་འདྲ་ཅིག་ཕར་བཟོས་ནས་ཨ་ནི། འདི་གང་ག་མཐོང་ན་གཅིག་པ་རེད་མི་འདུག་ཨ་རེད་བ། ཁ་ཤས་ལ་སྙིང་རྗེ་བོ་མཐོང་གི་རེད། ཁ་ཤས་ལ་སྙིང་རྗེ་བོ་མཐོང་གི་མ་རེད། ང་འདི་སྙིང་རྗེ་བོ་མཐོང་གི་མི་འདུག་ང་སྙིང་རྗེ་བོ་མཐོང་གི་འདུག་འདི་སོ་སོ་གི་རྟོག་པས་དཔེ་ཅིག་བཟོས་ནས། དེ་འདྲས་ཅིག་ཡོང་གི་རེད་ཟེར་བ། བྱས་ཙང་ཐལ་འགྱུར་བའི་ལུགས་ལ་ད་དཔེ་ཅིག་སྟོང་པ་ཉིད་ཀྱི་ཕར་འཇོག་ས་གཙོ་བོ་འདྲ་བོ་དེ་ཨ་ནི་དཔེ་ཆོས་ཐམས་ཅད་མིང་རྐྱང་བཏགས་ཡོད་ཙམ་བཞག་པ་རེད། ཆོས་ཐམས་ཅད་རང་བཞིན་ནས་གྲུབ་པའི་རྡུལ་ཙམ་ཡང་ཡོད་མ་རེད། དཔེར་ན་གང་ཟག་ཡིན་ན་བཏགས་ཡོད་ཟེར་བ། བཏགས་ཡོད་ཟེར་ཡིན་ང་རང་ཚོ་ཕུང་པོ་ལྔ་ལ་བཏགས་པ་ཙམ་གྱིས་མ་གཏོགས་ཅིག་འདི་གང་ཟག་ཟེར་ནས་བཏགས་དོན་བཙལ་ནས་རྙེད་ཡ་ཡོད་མ་རེད། བཏགས་དོན་བཙལ་ནས་རྙེད་ཡ་བྱུང་བ་ཡིན་ན་ད་དེ་དུས་བདེན་པར་གྲུབ་འགྲོ་གི་རེད་ཟེར་བ། དགག་བྱ་བདེན་པར་གྲུབ་འགྲོ་གི་རེད། གྲུབ་མཐའ་འོག་མ་དེ་ཚོ་དབུ་མ་རང་རྒྱུད་པ་རེད། ཨ་ནི་གཅིག་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཁོ་རང་ཚོ་གི་སེམས་ཙམ་པ་ཁོ་རང་ཚོ་གི་ཡང་གཅིག་གང་ཟག་ཟེར་ལ་གཉིས་བཞག་ནས་གང་ཟག་རྫས་ཡོད། གང་ཟག་རྫས་ཡོད། གང་ཟག་བཏགས་ཡོད་ཟེར་གཉིས་བཞག་ད་གང་ཟག་བཏགས་ཡོད་དེ་ཕར་བཏགས་དོན་བཙལ་ཡོང་དུས་ག་ལ་ཨ་ནི་གང་ཟག་རྫས་ཡོད་ཟེར་རྙེད་རྒྱུ་ཅིག་ཁས་ལེན་དགོས་རེད། གྲུབ་མཐའ་འོག་མ་ཁོ་རང་ཚོ་གིས་ད་ཅིག་བདེན་པར་གྲུབ་པ་ཁས་ལེན་དགོས་རེད། རང་ངོས་ནས་གྲུབ་པ་ཁས་རང་བཞིན་གྱིས་གྲུབ་པ། རང་གི་མཚན་ཉིད་གྲུབ་པ། ཨ་ནི་དོན་དམ་པར་གྲུབ་པ། ད་དགག་བྱ་གནས་དྲུག་ག་ཁས་ལེན་གྱི་འདུག་ཟེར་བ། ད་དབུ་མ་རང་རྒྱུད་པ་འདྲ་བོ་འདི་འདྲ་ཡིན་ན་ཨ་ནི་བདེན་པར་གྲུབ་པ་ཞལ་གྱིས་བཞེས་དགོས་མ་རེད་ཟེར་བ། ད་དབུ་མ་རང་རྒྱུད་པའི་སློབ་དཔོན་ལེགས་ལྡན་འབྱེད་དང་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱི་ཨ་ནི་སློབ་དཔོན་ད་ལྟ་འདི་ག་རེ་ཟེར་སློབ་དཔོན་སེང་གེ་བཟང་པོ་ཨ་ནི་འཕགས་པ་གྲོལ་སྡེ་ཁོ་རང་ཚོ་ཡིན་ན། ཨ་ནི་ཆོས་ཐམས་ཅད་བདེན་པར་གྲུབ་ཀྱི་མ་རེད། དོན་དམ་པར་གྲུབ་ཀྱི་མ་རེད། ཡང་དག་པར་གྲུབ་ཀྱི་མ་རེད་ཟེར་བ། ད་རང་གི་མཚན་ཉིད་གྲུབ། རང་ངོས་ནས་གྲུབ། རང་བཞིན་གྲུབ་ཀྱི་རེད། ད་དབུ་མ་ཐལ་འགྱུར་བའི་དཔལ་ལྡན་ཟླ་བ་དང་ལུགས་ལ་ཨ་ནི་གྲུབ་ཀ་ཡོད་མ་རེད། ཆོས་ཐམས་ཅད་བདེན་པར་ཡང་གྲུབ་ཀྱི་མ་རེད། དོན་དམ་པར་ཡང་གྲུབ་ཀྱི་མ་རེད། དོན་དམ་པར་གྲུབ་མ་གྲུབ་ཟེར་མཁན་དེ་ཁོ་བློ་གནོད་མིང་གིས་བཏགས་པ་ཙམ་མ་ཡིན་པར་ཡུལ་གྱི་ངོས་ནས་གྲུབ་ཀྱི་བྱུང་ན། ད་དེ་བདེན་པར་གྲུབ་འགྲོ་གི་རེད། འོ་དེ་འདྲས་ཀྱི་ད་གསུང་གི་རེད་ཟེར་བ། ཡིན་ནའི་གི་སྟོང་པ་ཉིད་ལ་ཨ་ལེ་ཏོག་ཙམ་གོ་བ་ཆགས་ཏེ་ཤིན་ཏུ་ཁག་པོ་རེད། ཡིན་ནའི་གི་དེ་འདྲས་ལ་ཅིག་ཁག་པོ་རེད་ཟེར་བློ་སོ་སོ་བློ་ཞུམ་ཡ་ཡོད་མ་རེད། ག་ཚོད་ཀྱི་འཇོན་འཇོན་གྱི་སྨོན་ལམ་དེ་འདྲས་བརྒྱབ། ཨ་ནི་ལམ་རིམ་ཆེན་མོ་ཐོས་བསམ་སྒོམ་གསུམ་བྱས་པ་ན་ཨ་ནི་མ་འོངས་པ་ལ་ཏན་ཏན་སྟོང་པ་ཉིད་ཀྱི་དོན་རྟོགས་ནས་ང་རང་ཚོ་གི་རྒྱུད་ལ་ཨ་ནི་སྟོང་པ་ཉིད་ཀྱི་ཤེས་རབ་རྒྱུད་ལ་སྐྱེས་ནས་སྟོང་ཉིད་མངོན་སུམ་རྟོགས་པའི་ཅིག་རྒྱུད་ལ་སྐྱེས་ནས་ཨ་ནི་ང་རང་ཚོ་གི་ཉོན་མོངས་ས་བོན་ནས་བྱེད་པ་སྤངས་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ད་ལྟ་ཀུན་ནས་ང་རང་ཚོ་རྒྱུད་ལ་ནུས་པ་དང་ས་བོན་ཡོད་དེ་རེད་ཟེར་བ། འོ་འདི་གསུངས། Made of omniscience. འོ་ལགས། འོ་ད་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ང་རང་ཚོ་ད་དེ་རིང་ཅིག་ལམ་རིམ་ཆེན་པོའི་ཐོས་བསམ་སྒོམ་གསུམ་བྱེད་ཡ་རེད། ཨ་ནི་ལམ་རིམ་ཆེན་མོ་ལ་ཉམས་བཞེས་གནང་ཡ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཕུང་84000་གི་བར་སྙིང་པོ་བསྡུས་པ་དེ་ཨ་ནི་ཅིག་ བྱང་ཆུབ་ལམ་གྱི་སྒྲོན་མེ། དེ་གི་འགྲེལ་བ་དེ་ལ་ཨ་ནི་ལམ་རིམ། རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་འབྲིང་ཨ་ནི་ཆུང་ངུ། ཁ་ཅིག་ལ་རྗེ་རིན་པོ་ཆེ་ལམ་རིམ་དེ་ལ་ཡང་བཞི་གསུང་རྒྱུ་ཡོད་རེད་ད། ད་ལམ་རིམ་ནམ་རྒྱུན་ཉམས་མགུར་མ་ཆུང་ངུ་རེད་བ། ཡང་ཡོན་ཏན་གཞིར་གྱུར་མ་དེ་ལམ་རིམ་ཆུང་ངུའི་ཁོངས་བཏང་མཁན་ཅིག་ཡོད་རེད། ལམ་རིམ་ཆེ་ཆུང་ཆུང་ངུ་བཞི་བརྩི་མཁན་ཅིག་ཡོད་རེད། ཡང་དེ་ཚོ་ཡང་མཁྱེན་དགོས་རེད་བ། ཡང་ལམ་རིམ་ཆུང་ངུ་ཟེར་དུས་ལམ་རིམ་ཉམས་མགུར་ཁོ་རང་ཅིག་དགོངས་པ་བཞེས་བསྡད་ན། ལམ་རིམ་ཆུང་ངུ་དེ་ཡོན་ཏན་གཞིར་གྱུར་མ་ཡང་ཅིག་དེ་འདྲའི་བརྩི་མཁན་ཅིག་ཡོད་རེད། འོ་ད་དེ་འདྲའི་ཡིན་འོ་ད་ཨ་ནི་ང་རང་ཚོ་དེ། ཨ་ནི་ད་ལམ་རིམ་དེ་ལ་ཨ་ནི་ཆེ་བ་བཞི། ཁྱད་ཆོས་གསུམ་དང་ཆེ་བ་བཞི་དང་ལྡན་པ་ཞིག་དགོས་ཀྱི་རེད་ཟེར་བ། ཆེ་བ་ཆེ་བ་ཟེར་མཁན་དེ་ཨ་ནི་ལམ་རིམ་དེ་ལ་བརྟེན་པའི་ཡོན་ཏན། ཁོའི་ཁྱད་ཆོས་དེ་འདྲ་ཞིག་གོ་དགོས་རེད་ཟེར་བ། དཔེར་ན་མི་གཅིག་ལ་ཁོ་མི་གཅིག་གིས་གཅིག་ཆེ་བ་བརྗོད་པ་ཡིན་ན་ཨ་ནི་མི་དེ་ལ་ཡོན་ཏན་འདི་ཡོད་རེད་ད། མི་དེ་ཨ་ནི་དཔེ་སྤྱོད་ལམ་འདི་འདྲའི་ཡག་པོ་ཡོད་རེད། སློབ་སྦྱོང་ཤེས་ཡོན་འདི་འདྲའི་ཡོད་རེད། དེ་འདྲའི་དེ་ལ་མི་དེ་གི་ཆེ་བ་ཟེར་ལབ་འདུག་ཨ། འོ་དེ་འདྲའི་ཡིན་པ་ཨ་ནི་ལམ་རིམ་གྱི་ཆེ་བ་བཞི་དང་ཨ་ནི་ཁྱད་ཆོས་གསུམ། ལམ་རིམ་དེ་ཨ་ནི་ཆེ་བ་བཞི་དང་ཨ་ནི་ཁྱད་ཆོས་གསུམ་དང་ལྡན་པ་ཡིན་པ་ཙང་ཨ་ནི་གཞུང་གཞན་ལས་ཁྱད་པར་དུ་འཕགས་པ་ཡིན། སྤྱིར་བཏང་ད་རྒྱ་བོད་མཁས་པའི་གཞུང་མང་པོ་ཅིག་ཡོད་རེད་བ། འོ་དེ་འདྲའི་ནང་ལ་སྤྱིར་བཏང་ལམ་རིམ་གྱི་རྣམ་གཞག་བསྟན་དེ་བསྟན་དགོས་རེད། ཡིན་ནའི་གི་ད་ལྟ་ལམ་རིམ་ཆེན་མོ་དང་ལམ་རིམ་ཆུང་ངུ་ནང་བཞིན་བང་བྱས་ནས་དཔེ་གདུལ་བྱ་ཉམས་ལེན་གྱི་ཚུལ་དུ་བསྟན་ཉམས་སུ་ལེན་ཚུལ་བང་བྱས་ནས་མ་བསྟན་དེ་ཁག་པོ་རེད་འདུག་བ། འཐོར་བསྡད་ཡོད་རེད་བ། དཔེར་ན་མངོན་རྟོགས་རྒྱན་ལྟ་བུ་ཡིན་ན། ཅིག་ལམ་རིམ་བསྟན་དེ་བསྟན་དགོས་རེད། ཡིན་ནའི་གི་དགེ་བའི་བཤེས་གཉེན་ག་རེ་བསྟེན་ཡ། ཨ་ནི་འདི་ནས་གི་དལ་འབྱོར་རྙེད་དཀའ་བ་འདུག་བང་རིམ་ཅིག་གང་ཡང་ཡོད་མ་རེད་པས། གཞུང་གང་ག་འཐོར་བསྡད་ཀྱིན་འདུག་ཟེར་བ། ཇི་ལྟར་ལམ་རིམ་ཆེན་མོ་ལམ་རིམ་ཟེར་མཁན་དེ་ཨ་ནི་དཔེ་མར་གདུལ་བྱ་ཉམས་ལེན་བྱེད་དུ་བང་བྱས་ནས་མར་ཉམས་སུ་ལེན་ཡ། དེ་འདྲས་ཅིག་གསུང་བ་ཡིན་ཙང་ཨ་ནི་དང་པོ་དེ་ལ་ཨ་ནི་ལམ་རིམ་གྱི་ཆེ་བ་བཞི་དང་ཁྱད་ཆོས་གསུམ་ཟེར། ད་ཆེ་བ་བཞི་སྟེ། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་། གསུང་རབ་ཐམས་ཅད་མ་ལུས་གསུང་རབ་མ་ལུས་གདམས་པར་འཆར་བ་དང་། རྒྱལ་བའི་དགོངས་པ་བདེ་བླག་རྙེད་པ་དང་། ཉེས་སྐྱོན་ཆེན་པོའི་གཡང་ས་ལས་སྲུང་། ད་ལམ་རིམ་གྱི་ཆེ་བ་བཞི། དེ་འདྲ་ཡིན་པ་ད་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཟེར་དུས་ཀ་ད་ཁ་སང་ནས་ཞུས་ཡིན་པ་འདི་ཚོ་ཡང་གནད་འགག་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་གསུངས་པ་རེད། ཨ་ནི་རྒྱ་གར་མཁས་པས་ཀྱི་བཀའ་འགྱུར་བསྟན་འགྱུར་པོ་ཏི་200་ལྷག། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ་འགྱུར་པོ་ཏི་100་ལྷག། དེ་འདྲའི་གསུངས་པའི་ནང་ད་འདི་འདྲའི་ནང་ལ་ཨ་ནི་ཅིག། སངས་རྒྱས་བཅོམ་ལྡན་འདས་ཁམས་དང་མོས་པ་དེ་འདྲ་ལ་བརྟེན་པའི་ཨ་ནི་ཐེག་པ་ཆེ་ཆུང་། ཨ་ནི་ཉན་ཐོས་ཀྱི་ཐེག་པ། རང་རྒྱལ་ཐེག་པ། ཨ་ནི་གསང་སྔགས་ཐེག་པ་དེ་འདྲ་མང་པོ་ཞིག་གསུངས་ཡོད་རེད་བ། ད་འདི་ཚོ་གང་ག་གསུང་ཡག་གང་ག་ང་ཐེག་པ་ཆེན་པོ་ཡིན། ཨ་ནི་ཉན་ཐོས་ཀྱི་ཐེག་པ་ལ་ངས་ཅིག་ཕ། ཉན་ཐོས་ཐེག་པའི་གི་ཉམས་ལེན་བྱེད་ཀྱི་མེད། དེ་འདྲས་བྱས་པ་ཡིན་ན་ཨ་ནི་བསྟན་པ་ཐམས་ཅད་འགལ་འགྲོ་གི་རེད་ཟེར་བ། འགལ་འགྲོ་གི་རེད་ཟེར་བ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སི་ལ་ཨ་ནི་ཆོས་ཀྱི་འཁོར་ལོ་དང་པོ་བདེན་པ་བཞི་གསུངས་པ་རེད། གཙོ་བོ་ཆེད་དུ་བྱ་བའི་གདུལ་བྱ་དེ་ཨ་ནི་ཐེག་དམན་པ་རེད། ཡིན་ནའི་གི། འདི་ཐེག་དམན་པ་ཆེད་དུ་བྱ་བའི་གདུལ་བྱ་ཐེག་དམན་པ་རེད། འདི་ང་ཚོ་འཁོར་ལོ་དང་པོ་གི་ཨ་ནི་ཅིག་འཁོར་ལོ་དང་པོ་གི་གསུང་དང་། ཨ་ནི་བརྗོད་བྱ་དེ་ཚོ་ང་ཚོ་ཉམས་སུ་ལེན་གྱི་མེད། ང་ཚོ་ཐེག་ཆེན་པ་ཡིན་ཟེར་དེ་འདྲས་བྱས་པ་ཡིན་ན། ལམ་ཉམས་ལེན། ཉམས་སུ་ལེན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཁག་པོ་རེད། དེ་འདྲས་ཀྱི་བརྗོད་བྱ་བདེན་པ་བཞི་ཡིན་ན་ཡང་ཨ་ནི་ཐེག་པ་ཆེན་པོ་ཡིན་ཡང་བདེན་པ་བཞི་ཉམས་སུ་བླང་དགོས་འདུག་བ། ཉམས་སུ་བླང་དགོས་འདུག་བ། བདེན་པ་བཞི་གཞི་རྩ་རེད། ཉམས་སུ་བླང་། དེ་ལ་ཐོས་བསམ་བྱེད་དགོས་འདུག་བ། འོ་དེ་འདྲས་བྱས་པ་ན་བསྟན་པ་ཐམས་ཅད་འགལ་འགྲོ་གི་རེད། ད་དེ་འདྲས་མ་ཡིན་པ། ཨ་ནི་ལམ་རིམ་གྱི་ཆེད་དུ་བྱ་བའི་གདུལ་བྱ་ང་རང་ཚོ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ད་ཅིག་ཁ་ཤས་ཀྱིས་བདག་ཡོད་པ་གསུང་ཡ། བདག་མེད་པ་གསུང་ཡ། ཐེག་པ་མཐར་ཐུག་ཐེག་པ་གཅིག་གྲུབ་གསུང་ཡ། ཨ་ནི་མཐར་ཐུག་ཐེག་པ་གསུམ་གྲུབ། ཨ་ནི་ཅིག་གསང་སྔགས་སྐོར་ལ་ཡང་ཅིག་ང་རང་ཚོའི་ནམ་རྒྱུན་ཡིན་ན་ཨ་ནི་འདོད་ཆགས་ཟེར་མཁན་སྤང་དགོས་རེད་གསུང་ར། ཡང་གསང་སྔགས་སྐོར་ལ་འདོད་ཆགས་ཟེར་མཁན་དེ་ཨ་ནི་ཅིག་འདོད་ཆགས་ཟེར་མཁན་འདོད་པ་ཆགས་པ་ལམ་བྱེད་ཀྱི་ཨ་ནི་ཅིག་དགྲ་བཅོམ་ག་རེ་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཐོབ་ཡ་ལ་དེ་འདྲས་ཀྱི་ཐབས་ལམ་བྱེད་ཀྱི་རེད། འདི་འདྲས་མང་པོ་གསུངས་ཡོད་ར། ལྟ་དུས་ག་ལ་ང་རང་ཚོ་འགལ་བ་འདྲ་བ་མཐོང་ན་ཡང་དོན་ལ་འདི་ཚོ་གང་ག་གང་ཟག་གཅིག་སངས་རྒྱས་ཉམས་ལེན་དུ་ཁྱེར་ཤེས་པ་ཅིག་དགོས་ཀྱི་རེད་ཟེར་བ། ཁོ་ཚིག་ཟིན་ལས་འགལ་བ་ཡིན་ན་ཡང་གང་ཟག་གཅིག་སངས་རྒྱས་པའི་ཉམས་ལེན་དུ་འདི་ཚོ་གང་ག་ཁྱེར། ཉམས་ལེན་ཉམས་སུ་ལེན་ཐུབ་པ་བྱེད་པ་ལ་ཨ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ། འགལ་བ་ཡོད་མ་རེད། ཁོ་ཚོ་གང་ག་ཨ་ནི་དཔེ་ཅིག་སོ་སོ་ལ་ཕན་ཐོགས་ཡ་མ་གཏོགས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་འདི་གསུངས་ཡས་འདི་ང་ལ་དགོས་ཡ་མི་འདུག་དེ་འདྲའི་གི་དོར་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། དེའི་ཕྱིར། ད་གསུང་རབ་ཐམས་ཅད། གསུང་རབ་མ་ལུས་གདམས་པར་ཤར་བའི་ཆེ་བ་ཟེར་གྱི་འདུག་ང་རང་ཚོ་ལམ་རིམ་ཆེན་པོ་དང་མཇལ། ལམ་རིམ་ཆེན་པོ་དང་མཇལ་བ་ཡིན་པ་ཙང་ཨ་ནི་ལམ་རིམ་ཆེན་པོ་ལམ་རིམ་གྱི་བརྗོད་བྱ། ཨ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་མ། ཨ་ནི་ལྷག་མཐོང་བྱེད། ནི་སངས་རྒྱས་གོ་འཕང་མ་ཐོབ་བར་དུ་ལམ་ཡོངས་རྫོགས་མ་ལམ་རིམ་ཆེན་མོའི་སྐབས་སུ་བསྟན་པ། ལམ་རིམ་སྐབས་སུ་བསྟན་པ་ཡིན་ཙང་དེ་འདྲའི་དེ་ལ་ཉམས་ལེན་པ་བྱས་ནས་བྱེད། དེ་འདྲའི་གི་བསྟན་པའི་ཨ་ནི་བརྗོད་བྱ་འདི་ཚོ་ལ་ཨ་ནི་དཔྱད་པ་བྱེད་དགོས། དཔྱད་སྒོམ་བྱེད། འཇུག་སྒོམ་ཟེར་དུས་འཇུག་སྒོམ་བྱེད། དེ་འདྲའི་བསྟན་པའི་ཨ་ནི་ཅིག་གདམས་ངག་གང་ག་ང་རང་རྒྱུད་ལ་ཕར་འཆར་བ་འཆར་ནས་མཐར་ཨ་ནི་གདུལ་བྱ་དེ་སངས་རྒྱས་གོ་འཕང་ལ་ཡར་ཁྲིད་ཐུབ་པ་ཡིན་ཙང་ཨ་ནི་ག་རེ་གསུང་རབ་ཐམས་ཅད། གསུང་རབ་མ་ལུས་གདམས་པར་ཤར་བའི་ཆེ་བ། གཅིག་གཉིས་གཉིས་རེད་སོང་། ད་ཡང་རྒྱལ་བའི་དགོངས་པ་བདེ་བླག་རྙེད་པ། རྒྱལ་བ་ཟེར་ན་སངས་རྒྱས་བཅོམ་ལྡན་འདས་བྱས། རྒྱལ་བའི་དགོངས་པ་ཟེར་ད་དེ་ལ་སྦྱར་ཚུལ་ཁག་གཉིས་ཡོང་འདུག་རྒྱལ་བའི་དགོངས་པ་བདེ་ལེགས་ཟེར་ཨ་ནི་ཅིག་ལམ་རིམ་ཆེན་མོ་འདི་འདྲའི་ནང་ལ་ཨ་ནི་ཅིག་ལམ་གཙོ་རྣམ་གསུམ་བཞག་གནང་འདུག་རྒྱལ་བའི་དགོངས་པ་འདི་ལ་ལམ་གཙོ་རྣམ་གསུམ། ད་ལམ་གཙོ་རྣམ་གསུམ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཆོས་ཕུང་84000་ནང་མར་བསྟན་དགོས་རེད། དེ་བ་དེ་གི་འགྲེལ་བ་འདི་ལ་ལམ་རིམ་སྒང་དུ་བསྟན་དགོས་རེད། དེ་ལམ་རིམ་དེ་གི་ཉམས་ལེན་བྱས་ནས་ལམ་གཙོ་རྣམ་གསུམ་ཉམས་ལེན་བྱས་ཏེ་རྒྱུད་ལ་སྐྱེ་ཐུབ་པ་དེ་འདྲའི་བྱུང་ན་ཨ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་པ། འོ་དེ་འདྲ་རེད། ད་ཉེས་སྐྱོན་ཆེན་པོའི་གཡང་ས་ལས་སྐྱོབ་གསུངས། ད་འདི་དཔེ་མི་སྲིད་གནད་འགག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དུ་མ་ཆོས་གསུངས་ཡོད་ད་ད་ཅིག་ཁམས་དང་མོས་པའི་དབང་གིས་འདྲ་མི་འདྲ་གསུངས་ཡོད་རེད་བ། ཐེག་པ་དམན་པ་གསུངས་ཡོད་རེད། ཨ་ནི་སྔགས་ཀྱི་སྐོར་གསུངས་ཡོད་རེད། ཨ་ནི་ཅིག་གདུལ་བྱ་ཡང་ཏོག་ཙམ་ཉམས་སྐྱོ་བ་འདུག་ལ་གསུངས་ཡ་འདི་འདྲ་གསུངས་ཡོད་རེད་བ། ད་ང་ཚོ་འདི་འདྲས་ཀྱི་ཁས་ལེན་གྱི་མེད་ན་ཆོས་འདི་ཅིག་ཉན་ཐོས་ཀྱི་ཐེག་པའི་ཆོས་འདི་ཚོ་ཆོས་དམན་པ་རེད། གང་ཡིན་ཟེར་ན་འདི་བྱས་པ་ན་སངས་རྒྱས་མི་འདུག་ཨ། ཉམས་ལེན་བྱས་ན་སངས་རྒྱས་མི་འདུག་ཨ། འོ་དེ་འདྲས་བྱས་པ་ཡིན་ན་ཨ་ནི་ཆོས་སྤོང་གི་ལས་ཉེས་པ་ཆེན་པོ་བསགས་ཀྱི་རེད་ཟེར་བ། འདི་ཉེས་སྤྱོད་ཆེན་པོའི་གཡང་ས་ལས་ཀྱང་གསུངས། དེ་འདྲ་ཡིན་དུས་ཆེ་བ་དང་པོ་གསུམ་གྱི་ཡག་པོ་ཅིག་ཕར་མཁྱེན་པ་ཡིན་ན། ཨ་ནི་དེ་འདྲས་ཀྱི་ཐེག་པ་དམན་པའི་ཨ་ནི་སྡེ་སྣོད་དང་། ཨ་ནི་ཅིག་འོ་དེ་འདྲས་ལ་ཨ་ནི་ཁ་བཏང་ཡ་དང་འདི་འདྲས་དེ་ཕར་འགོག་ཐུབ་ཀྱི་རེད་ཟེར་བ། ང་རང་ཚོ་ནམ་རྒྱུན་ནས་ཅིག་འདི་ཐེག་པ་དམན་པའི་ཆོས་རེད། འདི་ཨ་ནི་གང་ཟག་བདག་ཡོད་པར་སྟོན་པའི་མདོ་ཟེར་རེད། མདོ་རེད། འདི་ང་ཚོ་ལ་དགོས་ཡ་ཡོད་མ་རེད། འདི་འདྲས་བྱས་པ་ན་ཆོས་སྤོང་གི་ལས་ཞེ་པོ་ཚབས་ཆེན་པོ་བསགས་ཀྱི་རེད། འོ་དེ་ནས་གསུངས་རོགས། Sir. འོ་ཡ་དེ་འདྲས་བྱས་པ་ཡིན་ཙང་ཨ་ནི་ཅིག་མ་གི་ཆེ་བ་བཞི་པ་དེ་ཉེས་སྤྱོད་ཆེན་པོའི་གཡང་ས་ལས་ཀྱང་གསུངས། ད་དེང་སང་ང་རང་ཚོ་ཅིག་ནང་པ་སངས་རྒྱས་པའི་ཆོས་ལ་ཅིག་ཨ་ནི་ཅིག་ཆོས་ལུགས་དགེ་ལུགས་པ་རྙིང་མ་བཀའ་བརྒྱུད་ས་སྐྱ་དེ་འདྲ་མང་པོ་ཡོང་གི་རེད་བ། ད་ང་རང་ཚོ་དགེ་ལུགས་པ་ཡིན་ན་ཨ་ནི་ཅིག་རྙིང་མའི་ཆོས་འདི་འདྲས་ཅིག་ཡག་པོ་ཡོད་མ་རེད། ཨ་ནི་ཡང་ཅིག་རྙིང་མ་འགྲོ་དགེ་ལུགས་པའི་ཆོས་ཡག་པོ་ཡོད་མ་རེད། ཨ་ནི་ས་སྐྱ་འདི་འདྲས་ཆོས་ཡག་འདི་འདྲས་ད་གནས་ཚུལ་ཕྲན་བུ་ཡོང་གི་རེད། ད་འདི་ཚོ་གསུང་མཁན་འདི་ཚོ་ཡང་ཅིག་ཆོས་རྣམ་པར་དག་པ་ཡག་པོ་ཞིག་མ་ཤེས་པས་ཨ་ནི་ཆོས་ལུགས་ཀྱི་ཞེན་ཁོག་འདི་འདྲའི་སྐབས་ནས་ཡོང་གི་འདུག་ཨ། འོ་དེ་འདྲའི་ཡིན་པ་དང་དེ་འདྲའི་གི་རྩ་བ་ཉིད་ནས་དེ་འདྲའི་ཕར་ཞིག་འདི་འདྲའི་རྩ་བ་ཉིད་ནས་ཞུ་བ་ཡིན་ན་ཨ་ནི་ཆོས་སྤོང་གི་ལས་དཔེ་མི་སྲིད་པའི་ཚབས་ཆེན་མོ་ད་བསགས་ཡ་དེ་འདྲའི་ཉེས་པ་ཆེན་མོ་རེད་ཟེར། ཨ་ནི་འཕགས་པ་འཇམ་དཔལ་གྱིས་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་ཆོས་སྤོང་གི་ལས་བསགས་ན་ཨ་ནི་ག་འདྲས་ཅིག་ཡོང་གི་རེད་ཟེར་དུས་སྒང་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་འཇམ་དཔལ། དམ་པའི་ཆོས་ལ་དམ་པའི་ཆོས་སྤོང་བ་ནི་ཤིན་ཏུ་ཉེས་པ་ཆེའོ། ད་དེ་འདྲའི་མང་པོ་གསུངས་འདུག་ཨ། ད་ལྟ་ལམ་རིམ་ཆེན་མོ་འདི་སྐབས་སུ་ཤོག་གུ་ད་འདི་སྐབས་སུ་ཆེ་བ་བཞི་སྐབས་ལ་ལམ་རིམ་ཆེན་མོ་སྐབས་སུ་ཤོག་གུ་དཔེ་ཆ་མང་པོ་ཞུས་ཡོད་རེད། ད་དེ་ཚོ་གང་ག་ཞུ་དུས་ཚོད་ཡོད་མ་རེད་ལ། ད་དེ་ཨ་ནི་དོན་དག་རྡོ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 ག་མ་ཞིག་མ་ཞུ་གི་ཡོད་ཨ། དེ་འདྲའི་ཡིན་པ་ཆོས་སྤོང་གི་ལས། དཔེ་མི་སྲིད་ཉེས་པ་ཆེན་མོ་རེད། སྤྱིར་བཏང་ང་སྤྱི་ཚོགས་ནང་ལ་ཅིག་ད་ཆོས་ཟེར་མཁན་དེ་ཨ་ནི་ཅིག་ཆབ་སྲིད་དང་འབྲེལ་ཡ། ཨ་ནི་དཔལ་འབྱོར་དང་འབྲེལ་ཡ། ཨ་ནི་ད་དེང་སང་མི་རིགས་ཀྱི་མཐུན་རྐྱེན་དང་འབྲེལ་བ་དེ་འདྲས་ཀྱི་ཆོས་བྱེད་ཡ་དེ་དེ་ནི་དཔེ་མི་སྲིད་པའི་ད་སྤྱི་ཚོགས་ནང་ཐབས་སྐྱོ་བོ་རེད་བ། ཆོས་ཟེར་མཁན་དེ་དཔལ་འབྱོར་དང་འབྲེལ་དགོས་ཡ་ཡོད་མ་རེད། ཆོས་ཁོ་ན་ཆོས་ཁ་སང་རེད། ཨ་ནི་ཆབ་སྲིད་དང་འབྲེལ་དགོས་ཡ་ཡོད་མ་རེད་བ། ཆོས་ཟེར་མཁན་དེ་དྲང་པོ་དྲང་བདེན་ཅིག་ལ་ད་ཅིག་སེམས་ཅན་ཐམས་ཅད་གཞན་དོན་སྒྲུབ་ཡ་གི་གཞན་དོན་གྱི་ཆེད་དུ་ད་ཆོས་སྒྲུབ་དགོས་རེད་བ། སོ་སོ་རྒྱུད་ཀྱི་ཅིག་སེམས་རྣམ་པར་དག་ཡ། སོ་སོ་རྒྱུད་ཀྱི་ཉོན་མོངས་དུག་གསུམ་སྤང་ཡ་ལ་མ་དེ་འདྲའི་སྒྲུབ་པ་མ་དེ་ཆབ་སྲིད་ཟེར་མཁན་དེ་ད་ཁོ་མི་ལ་མགོ་སྐོར་བཏང་ཡ་དང་དྲང་བདེན་མ་ཡིན་པའི་བརྒྱ་ཆ་100་ན་ད་བརྒྱ་ཆ་80 90་དེ་འདྲའི་གང་ཆགས་དགོས་རེད་བ། ཨ་ནི་མི་རིགས་དབྱེ་འབྱེད་ཀྱི་སྒོ་ནས་ཆོས་བྱེད་ཡ། ཅིག་མི་རིགས་དཀར་ནག་དང་དེ་འདྲའི་སྒོ་ནས་ཅིག་ཨ་ནི་ཁོང་ཚོ་གི་ཆོས་རེད་ང་ཚོ་གི་ཆོས་རེད། དེ་འདྲའི་རྩ་བ་ཉིད་ནས་ཡོང་ཡ་ཡག་པོ་མ་རེད་ཟེར་བ། ང་རང་ཚོ་ཅིག་ཧིན་དུ་རེད་མུ་སི་ལིམ་རེད། ཅིག་ཆོས་མང་པོ་ཅིག་འཛམ་བུ་གླིང་ནང་ལ་ཚང་མ་ལ་གུས་ཞབས་བྱེད་དགོས་རེད། དད་པ་བྱེད་དགོས་ཡོད་མ་རེད་ཟེར་བ། གུས་ཞབས་བྱེད་དགོས་བརྩེ་བ་བྱེད་དགོས་རེད། ཁ་གུས་གུས་བྱེད་པ་ཡིན་ན་ཨ་ནི་མཐུན་ལམ་རེད་བ། རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་འདུག་ཨ། ཆོས་ལུགས་མཐུན་ལམ་བྱེད། ཆོས་ལུགས་མཐུན་ལམ་བྱེད་པ་ཡིན་ན་མི་སོ་སོར་བདེ་སྐྱིད་ཡོང་གི་རེད་བ། ཨ་ནི་ང་རང་ཚོ་ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཅིག་གིས་ཨ་ནི་ཆོས་གང་ག་ལ་མཐུན་ལམ་བྱེད། དེ་འདྲས་བྱེད་པ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཡག་གི་མདོ་ཡི་དགོངས་པ་གི་ད་དོན་དག་གྲུབ་འགྲོ་གི་རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་ད་ཁོ་ཚོ་གང་མཐུན་ལམ་བྱེད་ཡག་གི་གཞན་དོན་ཆགས་འགྲོ་གི་རེད་བ་ཟེར་བ། དེ་འདྲས་ཡིན་ད་ང་རང་ཚོ་ཅིག་ཕྱག་ལས་ཕེབས་དུས་སྒང་ལ་ད་བཟོ་གྲྭ་ནང་འདྲ་མི་འདྲ་ཐུག་གི་རེད་བ། ད་མིའི་ཆོས་ལུགས་ཕར་ཚུར་བརྩི་བཀུར་ཞུས། ཨ་ནི་ཕར་ཚུར་ཡང་ འུ་དེ་བཤད་ཆོག་རེད་བ། ཁྱོད་ཚོའི་ཆོས་ག་རེ། ང་ཚོའི་ཆོས་འདི་འདྲས་འདི་འདྲས་ཡིན་ཕར་བཤད་པ་ཡིན་ན། བགྲོ་གླེང་རེད་བ་ཟེར་བ། བགྲོ་གླེང་རེད་མ་གཏོགས་ཅིག་ཆོས་ཁྱོད་ཚོའི་ཆོས་སྡུག་ཅག་རེད། ང་ཚོའི་ཆོས་ཡག་པོ་ཡིན། དེ་འདྲས་ཞུ་བ་ཡིན་ན་ཨ་ནི་དཔེ་མི་སྲིད་པའི་ཡག་པོ་ཡོད་མ་རེད་ཟེར་བ། ཆོས་ཟེར་མཁན་གང་གས་ཀྱི་ང་རང་ཚོ་ཅིག་ཆོས་ལུགས་གང་གས་ཀྱི་བྱམས་པ་དང་སྙིང་རྗེ་གསུང་གི་འདུག་བ། ཡེ་ཤུ་རེད། མུ་སི་ལིམ་གང་གས་ཀྱི་ཆོས་དངོས་གནས་དྲང་གནས་བྱམས་པ་དང་སྙིང་རྗེ་མང་པོ་གསུང་གི་འདུག་བ། གཞན་དོན་སྒྲུབ་ཀྱི་ཡོད་རེད། ཐ་ན་རོགས་རམ་གནང་ཡ་བཏང་བྱས་དེ་འདྲས་ལ་སྐྱོ་བོ་དེ་འདྲས་ལ་ཅིག་རོགས་རམ་གནང་ཡ་དཔེ་མི་སྲིད་པའི་ད་རྒྱ་ཆེན་པོ་གནང་གི་འདུག་བ། འོ་དེ་འདྲས་ཡིན་པ་ཙང་ཨ་ནི་དེ་ང་རང་ཚོ་ཅིག་ཆོས་སྤོང་གི་ལས་བསགས་ཡ་དེ་དཔེ་མི་སྲིད་པའི་ཉེན་ཁ་ཆེན་པོ་ཡིན་ཙང་ང་རང་ཚོ་ད་འདི་འདྲས་དེ་དགོངས་པ་བཞེས་དགོས་རེད། འོ་འདི་སུ་ན། འོ་འདི་རེད། ད་ད་ལྟ་ཆེ་བ་བཞི་དང་ཨ་ནི་ཁྱད་ཆོས་གསུམ་ཟེར་མཁན་དེ་ད་ལམ་རིམ་གང་ག་ལ་ལྡན་དགོས་ཟེར་བ། ལམ་རིམ་ཉམས་མགུར་མ་རེད། ལམ་རིམ་ཆེན་པོ་ཆུང་ངུ་གང་ག་ལ་ཕར་ལྡན་དགོས་རེད་ཟེར་བ། དེ་འདྲའི་རྒྱུ་མཚན་དེའི་དབང་དུ། དེ་འདྲའི་གི་ཆེ་བ་བཞི་དང་རྒྱུ་མཚན་གསུམ་ལྡན་པའི་རྒྱུ་མཚན་དེའི་ཕྱིར་ན། དེ་ཕྱིར་རྒྱ་བོད་མཁས་པའི་སྐྱེ་བོ་ནི། སྐལ་ལྡན་དུ་མས་བསྟན་པའི་གདམས་པ་མཆོག་ཟེར་བ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡིས། ཡིད་རབ་མི་སྤྲོ་དཔྱོད་ལྡན་སུ་ཞིག་ཡོད། དེ་འདྲའི་གི་ཁྱད་ཆོས་བཞི་དང་ཨ་ནི་ཅིག་ཆེ་བ་བཞི་དང་ཁྱད་ཆོས་གསུམ་ལྡན་པའི་དེ་འདྲའི་རྒྱ་བོད་མཁས་པ་རྣམས་ཀྱིས་ཨ་ནི་སྐལ་བ་དང་ལྡན་པའི་དུ་མས་བསྟན་པའི་ཨ་ནི་གདམས་པ་མཆོག་ཟེར། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡིན། ད་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ། སྐྱེས་བུ་ཨ་ནི་འབྲིང་གི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། ད་དེ་འདྲའི་གི་ཉམས་ལེན་བསྟན་མཁན་འདི་སུས་བསྟན་དགོས་ཟེར་ན་ཨ་ནི་བྱང་ཆུབ་ལམ་རིམ་གྱིས་མར་བསྟན་དགོས་རེད། ད་ད་ལྟ་ལམ་རིམ་ཉམས་མགུར་མ་རེད་བ། འོ་འདི་གིས་མར་བསྟན་དགོས་རེད། ད་དེ་འདྲའི་གི་བསྟན་ཡ་དེ་ཨ་ནི་གང་ཟག་གཅིག་སངས་རྒྱས་པའི་ཉམས་ལེན་དུ་མར་བསྟན་དགོས་རེད་བ། སངས་རྒྱས་ཉམས་ལེན་དུ། སྐྱེས་བུ་ཆུང་ངུ་ཟེར་མཁན་ད་ཁ་སང་ཞུས་ཡིན་པ། ཅིག་ངན་སོང་གི་སྡུག་བསྔལ་ཙམ་ལ་ཨ་ནི་དཔེ་ཅིག་དཔེ་སྡུག་བསྔལ་ལ་མནར་ནས་མཐོང་ནས་ད་འདི་ལས་ཅིག་ཐར་ན་བསམ་ནས་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ། ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་། དེ་འདྲའི་ཅིག་ལ་ཨ་ནི་སྐྱེས་བུ་ཆུང་ངུ་ཟེར་བ། ད་སྐྱེས་བུ་འབྲིང་དེ་ངན་སོང་གི་སྡུག་བསྔལ་ཙམ་ལས་ཐར་ནས་ལྷ་མིའི་གོ་འཕང་ཐོབ་ན་ཡང་ཕན་ཡ་མི་འདུག་ཡང་ནམ་ཞིག་ཅིག་ལ་ད་ག་ཅི་ཉི་མ་གཅིག་ནི་ཕར་འཆི་དགོས་པ་རེད། ཡང་ངན་སོང་དེ་འདྲ་ལ་སྐྱེས་ནས་སྡུག་བསྔལ་གྱིས་མནར་ན། ཨ་ནི་ད་རྩ་བ་ཉིད་ནས་ཡོང་ས་མ་རེད་ཟེར། ཨ་ནི་འཁོར་བ་སྡུག་བསྔལ་དང་བཅས་པ་སྤངས་ནས་ཐར་པ་ཞིག་ཐོབ་ན་བསམ་ནས་དེ་འདྲའི་གི་དགོངས་པ་བཞེས་མཁན་དེ་ལ་ཨ་ནི་སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་གསུང་དགོས་རེད་བ། ད་དེ་འདྲའི་གི་ཐར་པ་ཙམ་གྱིས་ཐོབ་པ་ཙམ་གྱིས་ཅི་ལྟར་འཁོར་བའི་སྡུག་བསྔལ་དེ་སྤངས་པ་ཡིན་ན་ཡང་། ཨ་ནི་ད་ལྟ་ཡང་རང་དོན་ཡོངས་སུ་རྫོགས་མི་འདུག་གཞན་དོན་ཡང་རྫོགས་མི་འདུག་སོ་སོའི་རྒྱུད་ལ་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་ལ་གང་ཡང་སྐྱེ་མི་འདུག་དེ་འདྲའི་ཡིན་པ་ལ་ཐེག་པ་ཆེན་པོའི་ལམ་ལ་སློབ་ཀྱི་ཡིན་བསམ་གྱི་དེ་འདྲའི་དེ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། འོ་དེ་འདྲའི་གི་ལམ་རིམ་སྐབས་སུ་ཨ་ནི་གསུམ་ཀ་ཆ་ཚང་བ་ཅིག་མར་བསྟན་དགོས་ཟེར་བ། ལམ་གྱི་རིམ་པའི་སྒོ་ནས་འོ་ན། དེ་འདྲ་ཡིན་ན་ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པས་ཨ་ནི་ཅིག་སྡུག་བསྔལ་ངན་སོང་གི་སྡུག་བསྔལ་ལ་ཕར་ཅིག་ཞེན་པ་ལོག་ནས་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ལ་སོགས་ཡོང་གི་རེད་བ། འོ་དེ་འདྲའི་གི་ལམ་འདི་ཚོ་ཡང་ཨ་ནི་སྐྱེས་བུ་ཆེན་པོའི་གི་སངས་རྒྱས་གོ་འཕང་ཐོབ་ཡ་བྱང་ཆུབ་སེམས་ཐོབ་ཡ་གི་སྔོན་འགྲོ་ལྔས་འགྲོ་དགོས་རེད་ཟེར་བ། ཉམས་ལེན་རེད་བ། ཉམས་སུ་ལེན་དགོས་རེད། སྐྱེས་བུ་འབྲིང་གི་སྐབས་སུ་ཨ་ནི་ཅིག་འཁོར་བའི་སྡུག་བསྔལ་ལས་ཐར་ན་བསམ་ནས་ཨ་ནི་བདེན་བཞི་མི་རྟག་སྟེ་16་སོགས་པ་དང་རྟེན་འབྲེལ་ཡན་ལག་12་ལ་སོགས་པ་བསླབ་པ་གསུམ་ལ་སོགས་པ་དེ་འདྲའི་གི་ཉམས་ལེན་འདི་ཚོ་ཡང་གཙོ་བོ་འགྲོ་བ་དེ་མི་སྐྱེས་བུ་འབྲིང་གིས་བྱེད་དགོས་རེད། ཡིན་ནའི་དེ་འདྲའི་སྐྱེས་བུ་ཆེན་མོ་གི་འདི་དོར་ནས་ཕར་ང་འདི་མུ་གུ་ཉམས་ལེན་བྱེད་ཀྱི་མེད་ཟེར་བྱས་པ་ན་ཨ་ནི་ཉམས་ལེན་གྱི་གནད་མ་ཚང་བ་རེད། ཉམས་ལེན་གནད་ཚང་ཡོད་མ་རེད་ཟེར་བ། མ་ཚང་བ་ཡིན་ན་ཨ་ནི་མ་འོངས་པ་ལ་སངས་རྒྱས་གོ་འཕང་ཐོབ་ཡ་ཁག་པོ་རེད། དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་སྐྱེས་བུ་ཆུང་ངུ་གི་ཐུན་མོང་ལམ་གྱི་རིམ་པ་དེ་ཡང་ཨ་ནི་ཁོ་རང་སྐྱེས་བུ་ཆེན་པོའི་ཕར་ཉམས་སུ་ལེན་ཉམས་ལེན་བྱས་ནས་ཕར་འགྲོ། འོ་དེ་འདྲ་ཡིན་དགོས་རེད། དཔེར་ན་གང་ཟག་གཅིག་གང་ཟག་གཅིག་གིས་ད་གང་ཟག་གཅིག་དང་དང་པོ་ཁོ་སྐྱེས་བུ་ཆུང་གི་ད་ངན་སོང་གི་སྡུག་བསྔལ་དེ་དང་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་བསམ་ནས་དེ་འདྲའི་ཅིག་བློ་ཞིག་སྐྱེས། ཨ་ནི་མི་དགེ་བཅུ་སྤོང་ཚུལ་ཁྲིམས་སོགས་པ་ཡག་པོ་སྲུང་། གང་ཟག་གཅིག་ལ་ཁོ་དེ་ལས་བློ་གི་ནུས་པ་དེ་ཨ་ནི་ཅིག་གཞུང་ལམ་རིམ་འདི་འདྲ་ལ་ཐོས་བསམ་སྒོམ་གསུམ་བྱས་ནས་ཨ་ནི་བློ་གི་ནུས་པ་དེ་ཡར་ཆེ་རུ་འགྲོ་དུས་སྐབས་ལ་ཨའོ་ད་མངོན་མཐོ་ལྷ་མིའི་གོ་འཕང་ཙམ་ཞིག་ཐོབ་པ་རྩ་བ་ནས་ཕན་གྱི་མི་འདུག་ཨ། ད་ག་དུས་ཡིན་ནའི་བསྡད་ཡ་ནི་ཡོད་མ་རེད། ཉི་མ་གཅིག་ཤི་དགོས་རེད། ཤི་སོང་ན་ཡང་དམྱལ་བ་འདི་འདྲ་ངན་འགྲོ་དང་འདི་འདྲའི་སྐྱེ་ཡོང་བསམ་ན་ད་འདི་ཕན་ས་མ་རེད། ད་དངོས་གནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འཁོར་བའི་སྡུག་བསྔལ་དེ་སྤངས་ན་བསམ་ན་ཨ་ནི་ཁོ་གང་ཟག་བདག་མེད་དང་། ཨ་ནི་བདེན་པ་བཞི་བདེན་བཞི་མི་རྟག་16་སོགས་པ་ཨ་ནི་བསླབ་པ་གསུམ་ལ་ཉམས་ལེན་བྱས་ནས་ད་ད་ཅིག་གི་ཅིག་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་བསམ་ནས་དེ་འདྲའི་འདོད་པ་བློ་དེ་ནུས་པ་ཆེ་རུ་དོར་ནས་ད་ཁོ་སྐྱེས་བུ་འབྲིང་གི་ཉམས་ལེན་བྱེད་ཀྱི་རེད་བ་ཟེར་བ། ད་སྐྱེས་བུ་འབྲིང་དེ་ཡང་ཨ་ནི་དཔེ་ཅིག་ཕར་འཁོར་བ་ཐར་བ་ཙམ་གྱིས་ནི་ད་འཁོར་བ་སྤངས་པ་ཙམ་གྱིས་འགྲིག་གི་འདུག་ཡིན་ནའི་གི་ད་ལྟ་ཡང་ཨ་ནི་ཅིག་ཤེས་སྒྲིབ་སྤངས་མི་འདུག་བྱང་ཆུབ་སེམས་ཐོབ་མི་འདུག་སངས་རྒྱས་གོ་འཕང་ཐོབ་མི་འདུག་སངས་རྒྱས་གོ་འཕང་མ་ཐོབ་ན་རང་དོན་ཡོངས་སུ་རྫོགས་ཐུབ་ཀྱི་མ་རེད། ཆོས་སྐུ་ཐོབ་ཐུབ་ཀྱི་མ་རེད། ཨ་ནི་སྐུ་བཞི་ཐོབ་ཐུབ་ཀྱི་མི་འདུག་ད་གཞན་དོན་ཡང་ཡོངས་སུ་རྫོགས་ཐུབ་མི་འདུག་གང་ཅི་བྱང་ཆུབ་སེམས་སྐྱེ་མི་འདུག་ཨ། འོ་ད་དེ་ལས་ཨ་ནི་ཐེག་པ་ཆེན་པོའི་ལམ་ལ་ཞུགས་ན་བསམ་ནས་ཐེག་པ་ཆེན་པོའི་ལམ་པ་ཞུགས་འདི་འདྲའི་ཉམས་ལེན་བྱས་པ་ན་ཨ་ནི་སྐྱེས་བུ་གཅིག་གང་ཟག་གཅིག་ཨ་ནི་དཔེ་ཁོ་ལམ་གྱི་རིམ་པ་ལ་ད་བང་ཞིག་ཏུ་མཐར་ཁོ་ཨ་ནི་ཅིག་བྱང་ཆུབ་སེམས་དཔའི་ལམ་ལ་ཞུགས། ཐེག་པ་ཆེན་པོའི་ལམ་ལ་ཞུགས། ད་ཐེག་པ་ཆེན་པོའི་ལམ་ལ་ཞུགས་ན་ཡང་ཨ་འོ་ད་ད་ལྟ་ ཐེག་པ་ཆེན་པོའི་ལམ་ལ་ཞུགས་ན་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་ཀྱི་འདུག་བསམ་ནས་དེ་འདྲའི་གི་དགོངས་པ་བཞེས་པས་ན། ཨ་ནི་མ་གི་ཐུན་མོང་ལམ་སྦྱངས་བྱང་ཆུབ་སེམས་སྙིང་རྗེ་ཆེན་པོ་འདི་དུས་རྒྱུད་ཕར་ཕྱིན་སྦྱིན་པའི་ཕར་ཕྱིན་དྲུག་ལ་ཉམས་ལེན་པའི་རྒྱུད་ལ་ཡོད་པའི་སྟེང་ནས། ཨ་ནི་གསང་སྔགས་ཀྱི་ལམ། གསང་སྔགས་ཀྱི་ལམ་རྒྱུད་སྡེ་བཞི། བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་མེད་རྒྱུད། འོ་དེ་རྒྱུད་སྡེ་ག་ལེར་ཞུགས་ནས་སོ་སོ་གི་ཉམས་ལེན་བྱས་ནས་སྔགས་ཀྱི་ས་ལམ་གྱི་ཉམས་ལེན་བྱས་ནས་ཨ་ནི་སྔགས་ལམ་ཞུགས་འགྲོ་འདི་འདྲ་ཡོང་འདུག་ཨ་ཟེར་བ། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་ལྟ་དཔེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་མདོ་འདི་ཚོ་ཡང་སྐྱེས་བུ་ཆུང་ངུ་པའི་ཆོས་སྐོར་གསུངས། ཨ་ནི་སྐྱེས་བུ་འབྲིང་གི་ཆོས་སྐོར་གསུངས། སྐྱེས་བུ་ཆེན་པོའི་ཆུང་ངུ་ཨ་ནི་སྔགས་ཀྱི་ཆོས་སྐོར་གསུངས་འདུག་ད་དེ་འདྲ་གི་མདོ་འདི་ཚོ་ལ་ང་འདི་སངས་རྒྱས་བཅོམ་ལྡན་འདས་གསུངས་པའི་མདོ་འདི་མུ་གུ་འདི་ནང་བསྟན་པའི་བརྗོད་བྱ་འདི་ངས་ཁས་ལེན་དོར་ཡ་ཅེས་པ་རྩ་བ་ཉིད་ནས་ཡོད་མ་རེད། གང་གས་ཀྱི་པ་སོ་ཉམས་ལེན་བྱེད་དགོས་རེད། དཔེར་ན་ལམ་རིམ་རྣམ་འཇོག་ལ་ནི་དཔེ་བཞག་འདུག་དཔེར་ན་གང་ཟག་གཅིག་གིས་ཨ་ནི་མི་གཅིག་ལ་ཨ་ནི་སྐད་ཀྱི་ཡ། ཨ་ནི་ག་རེ་ཟེར་འདི་ད་མང་པོ་དཔེ་བཞག་རེད། སྐད་ཟེར་མཁན་ད་མ་གཅིག་ཕར་ཕྱོགས་ན་ད་ཅིག་བོད་སྐད་རྒྱག་ཡ་རེད་བ། དེ་འདྲས་དཔེ་མཚོན་ན་ཨ་ནི་སྐད་ཀྱི་ཡ་ཅི་སི་ཡ་ཅོག་ལེ་རེ་ཡ་མར་སྤྲད་དུས་ག་ལ་གང་གས་ཀྱི་ཟས་ས་ཁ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 ་བྱུང་ན་ཨ་ནི་ཁོ་ལ་ཕན་ཐོགས་ཀྱི་རེད་ཟེར་བ། གང་ག་ཆ་ལ་སྤྲད་རེས་བཏང་བ་ཡིན་ན་ཨ་ནི་ཁོ་ལ་ཡག་པོ་ཆགས་ཀྱི་མི་འདུག་ཨ། འོ་དེ་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ཁམས་དང་མོས་པའི་གདུལ་བྱའི་དབང་གིས་ཐེག་པ་སྐྱེས་བུ་ཆེ་ཆུང་སྐྱེས་བུ་ཆུང་ངུའི་ལམ་དང་ཆེན་པོའི་འབྲིང་དང་ཨ་ནི་ཅིག་གང་ག་གསུངས་ཡོད་དེ་ག་འདི་ནས་ཀྱི་སོ་སོ་གི་འདི་ང་ལ་མུ་གུ་ཟེར་མཁན་ཅི་ཡོད་མ་རེད་ཟེར་བ། ཉམས་ལེན་ཁ་ཤས་ཀྱི་ལམ་གྱི་གཙོ་བོ་དང་ཁ་ཤས་ཀྱི་ལམ་གྱི་ཡན་ལག་ད་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་གི་ཐུན་མོང་བའི་ལམ་འདི་ཚོ་དེ་ཨ་ནི་བྱང་ཆུབ་སེམས་དཔའ་འདི་ཚོ་གི་ཉམས་ལེན་གྱི་ཡན་ལག་ཚུལ་དུ་བྱེད། ཡན་ལག་ཚུལ་དུ་བྱེད། ད་ད་ལྟ་ཅིག་འོ་ལ་ལམ་གཙོ་རྣམ་གསུམ་ལ་སོགས་པ་དང་ཨ་ནི་སྦྱིན་པའི་ཕར་ཕྱིན་ལ་སོགས་པ་སྟོང་ཉིད་རྟོགས་པའི་ཤེས་རབ་བྱང་ཆུབ་སེམས་འདི་ཚོ་ཨ་ནི་ལམ་གྱི་གཙོ་བོ་བྱས་ནས་དེ་འདྲའི་གི་ཉམས་ལེན་བྱེད་ཡག་གི་ཨ་ནི་དཔེ་དེ་འདྲའི་ཅིག་རེད་ཟེར་བ། ད་ལམ་རིམ་ཆེན་མོའི་སྐབས་སུ་ཨ་ནི་སྟོད་ལ་སྐྱེས་བུ་ཆུང་ངུའི་ཐུན་མོང་ལམ་གྱི་རྣམ་གཞག་སྐྱེས་བུ་འབྲིང་གི་ཐུན་མོང་ལམ་གྱི་རྣམ་གཞག་ཨ་ནི་མ་ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རྣམ་གཞག་ཨ་ནི་ཐ་ན་མ་ཞི་ལྷག་ཟུང་འབྲེལ་དང་ཨ་ནི་མ་གི་ལམ་རིམ་ཆེན་མོ་རྐུབ་དེ་ལ་ཨ་ནི་ཅིག་གསང་སྔགས་སྐོར་གསུངས་འདུག་ཨ། འོ་དེ་ལམ་གྱི་རིམ་པ་འགྲོ་སྟངས་ཆ་ཚང་ཅིག་མ་གསུངས་ཡོད་རེད། ད་ལྟ་ལམ་རིམ་རྣམ་འཇོག་ལམ་རིམ་དཔེ་བཞག་འདུག་ཨ་ནི་རྒྱལ་བའི་གསུང་རབ་འདི་ཚོ་དང་ཨ་ནི་དཔེ་རྒྱ་མཚོ་ནང་བཞིན་རེད། རྒྱ་མཚོ། རྒྱལ་བའི་གསུང་རབ། ད་རྒྱལ་བའི་གསུང་རབ་རེད། ཨ་ནི་རྒྱ་གར་མཁས་པས་མཛད་པའི་ད་ཅིག་གསུང་རབ་མང་པོ་ཡོད་རེད། རྒྱ་ནག་མཁས་པས་མཛད་པའི་འདི་ཚོ་གང་ག་རྒྱ་མཚོ་ནང་བཞིན་རེད། ད་འདི་ཚོ་གི་བརྗོད་བྱ། སྐྱེས་བུ་གསུམ་གྱི་ལམ་སྤྱི་དང་། ཨ་ནི་ག་རེ། ལམ་གཙོ་རྣམ་གསུམ་ལ་སོགས་པ་དེ་རྒྱ་མཚོ་དེའི་ནང་གི་ནོར་བུ་འདྲ་བོ་དེ་རེད་ཟེར་བ། ནོར་བུ་འདྲ་བོ་དེ་རེད། ལམ་རིམ་ཆེན་མོ་དེ་ཨ་ནི་གྲུ་གཟིངས་འདྲ་བོ་རེད། ད་ལམ་རིམ་ཆེན་མོ་དེ་གྲུ་གཟིངས་འདྲ་བོ་བྱེད། དེ་སྟོན་པ་པོ་དེ་དེད་དཔོན་འདྲ་བོ་ཞིག་རེད་གསུངས་འདུག་ད་དེ་གོ་རྒྱུ་ཆེན་པོ་འདུག་ད་ང་རང་ཚོ་ནམ་སང་ཨ་ནི་ཅིག་ཤེར་ཕྱིན་གྱི་སངས་རྒྱས་བཅོམ་ལྡན་འདས་ཤེར་ཕྱིན་གྱི་མདོ་ལ་སོགས་པའི་ཐོས་བསམ་བྱས་པ་ནི་གོ་ཐུབ་ཀྱི་མ་རེད་བ། འདི་གོ་བ་ལ་ཨ་ནི་ཅིག་ལམ་རིམ་ཆེན་མོ་ལ་བརྟེན་པ་ཡིན་ན་ཨ་ནི་ཡག་པོ་གོ་ཐུབ་ཀྱི་རེད་བ། ལམ་རིམ་ཆེན་པོ་བསྟེན་པ་ལ་ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་ཚང་བ་བསྟེན་དགོས་འདུག་བ། དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་ལམ་རིམ་ཆེན་མོ་ལ་བརྟེན་ནས་ལམ་རིམ་ཆེན་མོ་ལ་མི་བལྟ་བ་ཡིན་ན་ཨ་ནི་ཁ་སང་ལྟ་བའི་མིག་ནང་བཞིན་ལམ་རིམ་ཆེན་མོ་གི་ཨ་ནི་ཅིག་ཡ་གི་བརྗོད་བྱ་ཆ་ཚང་ཅིག་ཐུགས་ལ་ངེས་སོང་ན་ཨ་ནི་ཡ་གི་རྒྱ་མཚོ་ལྟ་བུ་ལྟ་བུ་ད་ཅིག་གསུང་རབ་ཀྱི་རྒྱ་མཚོ་ལྟ་བུ་ནང་གི་ཁོའི་བརྗོད་བྱ་ཨ་ནི་ནོར་བུ་འདྲ་བོ་དེ་ཨ་ནི་དཔེ་གནས་ཐུབ་ཀྱི་འདུག་ཨ། འོ་དེ་འདྲས་ཅིག་དཔེ་བཞག་འདུག་འོ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ཨ། འོ་དེ་གསུངས་རོགས། ལགས། ཨ་ནི་དྲི་བ་འདི་འདྲས་ཡོད་ན་ཨ་ནི་བྲིས་ནས་བཞག་ནས་ཞུ་མ་ཆོས་ལྡན་འདི་ལ་ཡིན་ཟེར་བ། འོ་ལགས་སོ། ད་དེ། ས་གཞི་བུ་གཞི་ཆུ་གཞི་མེ་ཏོག་གྲང་།